ད་དེ་ནས་དེ་རིང་དོན་བརྒྱུད་དགའ་ཚལ་གླིང་། དེ་བཙུན་མའི་དགོན་པ་འདི་ལ་ཡང་བཅར་གྱི་གོ་སྐབས་བྱུང་བ་འདི་དགའ་པོ་ཞེ་དྲག་བྱུང་། དེ་རིང་ཡིན་དུས་ཙང་ང་རང་དམིགས་བསལ་རྗེ་བཙུན་མ་རེད། ད་ནང་བཞིན་གྱི་བཙུན་མ་ཚང་མ་ལོ་ལ་ཡ། ངས་ཀྱི་ད་དམིགས་བསལ་གྱི་ག་རེ་རེད། ད་འདི་འདྲས་ཀྱི་བཙུན་མའི་དགོན་པ་རུ་ཅིག་ཡོད་པ་དེ་ཡག་པོ་ཞེ་དྲག་བྱུང་ཤག་ཕྱིའི་བཀོད་པ་རེད། ད་ནང་བཞིན་གྱི་ནང་གི་སྐུ་གསུང་ཐུགས་རྟེན། ད་ནང་བཞིན་གྱི་བཙུན་མ་ཚོའི་གི་ཤེས་ཡོན་དང་འཚོ་བའི་མཐུན་རྐྱེན་དེ་ཚོ་ཡག་པོ་ཞེ་དྲག་བྱུང་ཤག་དེ་རིང་ཡིན་དུས་ཙང་ནས་ཚང་མ་ལོ་ལ་ཡ་ག་རེ་ཞུ་རེད་ད། ཡག་པོ་ཞེ་དྲག་བྱུང་འདུག་བྱས་བྱས་བསྔགས་བརྗོད་ཞུ་ཡག་དང་ད་ནང་བཞིན་གྱི་ཐུགས་རྗེ་ཆེ་ཞུ་ཡག་ཡིན། I'm very pleased this time to have the opportunity to visit here at Dungyud Gatsal Ling and at the request of Jizun Tenzin Palmo and the nun community here. And having had the opportunity to visit here and how well everything is done externally as well as internally in terms of the whole sort of the outer environment and the inner decor, as well as the discipline of the Sangha community and education, welfare in terms of living conditions, all are very good. And I'm very pleased to witness this, especially in the context of a nunnery. I'm most pleased to witness this, and that you have established and maintained such a good place. I want to also offer my appreciation to all of you. ད་འདི་ནས་ད་དེ་གཞན་དག་འདི་རེད་ར། ད་སྤྱིར་བཏང་གི་ད་ག་རེ་ལབ། ད་མ་བསྒྱུར་ན། ད་བསྒྱུར་གཡུག་ཤིག་ད། ཅོག་གི་ནས། འདི་མ་བསྒྱུར་གཡུག་ཤིག་ད། ད་stop here. ད་འགྲོ་ད། ད་དེ་ནས་ད་དེ་རིང་འདི་ཡ་ཕྱག་རྒྱ་ཆེན་པོའི་སྨོན་ལམ་དང་འབྲེལ་བའི་ཐོག་ནས། ད་འདི་མ་ཅིག་ཁྱོད་རང་བཤད་ནམ་ཡང་ཁྱོད་རང་ལས་ཀ་བྱེད་ཀྱི་མི་འདུག་ཟེར་ལབ་ད། མ་རེད་མ་རེད་མ་རེད། བསྒྱུར་དགོས་མ་རེད་ཟེར་ཡ་དེ། I think no need. That is enough. English. No, no, please. No, no. Many people don't speak Tibetan and they're outside wondering what you're saying, Your Holiness. Oh, really? Oh, that. Everybody asking, "Is there a translator? Is there a translator?" And I said, "Oh, yes, there is a translator." Okay. So you cannot disappoint Sanjay. Okay. Yes, ma'am. And ད་དེ་རིང་དུས་ད་དེ་རིང་དེ་ཡ། དེ་ནས་ག་རེ་རེད། དོན་དག་རྡོག་རྡོག་བསྒྱུར་བཞིན་འགྲོ་ད། དེ། ད་དེ་རིང་དེ་ཡ་ཕྱག་རྒྱ་ཆེན་པོའི་སྨོན་ལམ་དང་འབྲེལ་བ་ད་དེ་འདྲས་ཀྱི་མ་ཅིག་ག་རེ་རེད་ད་ཅིག་ཆོས་བཤད་རབ་ད་བྱེད་ཡ་རབ་དེ་འདྲས་འཆར་གཞི་ཡོད་པ་ཡིན་པ་རེད། ཡིན་ན་ཡང་། ད་ཉི་མ་ཁ་ག་རེ་ཞུ་དེང་མ་རེད། དེང་སང་ང་དེ་གཟུགས་པོ་བདེ་པོ་མེད་པ་བྱས། གཟུགས་པོ་བདེ་པོ་མེད་པ་དེ། སྔོན་མ་འདི་འདྲའི་རང་གཟུགས་པོ་བདེ་པོ་ག་རེ་ཞུ་གཟུགས་པོ་དེ་ག་སྐྱོ་པོ་ཞེ་དྲག་མེད་པའི་བཟོ་ཅིག་ཡིན། ད་དེང་སང་ཨ་ནི་གཟུགས་པོ་བདེ་པོ་ཞེ་དྲག་མེད་པ་བྱས། ཨ་ནི་ད་ཅིག་ཨིན་ཇིའི་སྐད་ལ་ཡང་ཕོ་ཁུ་སི་བྱས་མ་རེད་པ། ད་ཅིག་རིག་པ་རུ་སྒྲིམ་ཡོང་དུས་ཙང་ནས་ལམ་སང་མགོ་ཡུ་རུ་འཁོར། དེ་ནས་ དམག་འཐབ་རུ་རྒྱབ་བྱས་རིག་པ་སྒྲིམ་མ་ཐུབ་པ་རུ་དེ་འདྲ་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙང་ནས་ད་རེས་དེ་ཡ་ཅིག་ཕྱག་ཆེན་སྨོན་ལམ་གྱི་ཁྲིད་དེ་འདི་རྒྱས་པོ་ཅིག་དང་ཡག་པོ་ཅིག་ཡོང་ཡ་དེ་ཁག་པོ་ཞེ་དྲག་རེད་ཤག་ད་ཡིན་ནའི་རྟེན་འབྲེལ་གྱི་རྩ་བ་ཟེར་ན་འདྲ་འདུག་ད་མདོར་ན་ཅིག་ག་རེ་ཞུ་རེད། བཀྲ་ཤིས་པ་དང་ཅིག་རྟེན་འབྲེལ་གྱི་ལ་ཉེ་བཟང་པོ་ཡོང་ཡག་ཆེད་དུ་ད་ངས་མ་ཕྱག་ཆེན་སྨོན་ལམ་དེ་ལུང་གི་སོར་ཅིག་མ་འདོན། ད་དེའི་སྔོན་ལ་ཡང་དེ་ནི་ཅིག་གི་ད་དེ་ལུང་དེ་མ་བྱས་གོང་ལ་ཡང་ཅིག་སོ་སོའི་བསམ་ཚུལ་མདོར་བསྡུས་ཙམ་ཞིག་མ་ག་རེ་ཞུ་རེད། མདོར་བསྡུས་ཙམ་ཞིག་མ་ད་དེ་ག་རེ་ཞུ་རེད། ཕྱག་རྒྱ་ཆེན་པོ་དང་འབྲེལ་ཡོད་ཀྱི་ད་སྐད་ཆ་ཉུང་ཉུང་ཞིག་ཞུ་ཐུབ་ཡག་གི་འབད་བརྩོན་ཞུ་གི་ཡིན། So while it is planned for me to give instructions on the Mahamudra aspiration prayer, well, that is so, but lately I have not been keeping so well, seems physically, and so then when that is the situation, it is a bit difficult for me to focus and sort of to arrange things. Whenever I attempt to focus and organize things, I seem to experience some sort of dizziness or dizzy spell. So obviously, it doesn't come out very nicely. Nevertheless, for the purpose or for the sake of auspicious connections or bringing about auspiciousness, along with providing the long or the reading transmission of the Chakchen Molam Mahamudra aspiration prayer, I will attempt to say something briefly along the line of the Mahamudra prayer of aspiration. ད་བྱམས་ཆོས་ཀྱི་ཕྱག་མཆོད་པ། དཔལ་ལྡན་ཕག་མོ་གྲུ་ཡི་ནགས་ཁྲོད་ན། སྐལ་ལྡན་གདུལ་བྱ་མང་པོ་སྨིན་མཛད་ཅིང་། བསམ་གྱིས་མི་ཁྱབ་ཆོ་འཕྲུལ་སྣ། འགྲོ་མགོན་རིན་པོ་ཆེ་ལ་མཆོད་པར་འབུལ། ད་དེ་འདྲ་ཡིན་དུས་ད་དེ་ཕྱག་ཆེན་སྨོན་ལམ་དུ་བྱས་རེད། ད་ཕྱག་རྒྱ་ཆེན་པོ་ཟེར་ཡ་དེ། དེ་ནས་དེ་ལ་ཡང་དེ་ནས་ད་འདི་འདྲ་ཞུས་ན་འགྲིག་མེད་འགྲོ་ད། ཕྱག་རྒྱ་ཆེན་པོ་ཞུ་ཡ་དེ་ལ་ཡང་དེ་ནས། ད་གང་ནས་བརྒྱུད་པའི་ཁུངས་རོ་ད་དེ་བླ་མ་ལ་བྱས་ཡོད་སོང་མ་ད། ད་ཕྱག་རྒྱ་ཆེན་པོ་དེ་ལ་ཡང་འདུག་ཞུས་ན་འགྲིག་ཡོད་ཀྱི་རེད་ད། མདོ་ལུགས་ཀྱི་ཕྱག་རྒྱ་ཆེན་པོ་དང་སྔགས་ལུགས་ཀྱི་ཕྱག་རྒྱ་ཆེན་པོ། ད་རྣམ་པ་གཉིས། ད་དེ་འདྲ་ཅིག་ག་རེ་བཀའ་བརྒྱུད་ནང་ལོགས་ལ་ཡ་མདོ་ལུགས་ཕྱག་རྒྱ་ཆེན་པོ་དང་སྔགས་ལུགས་ཕྱག་རྒྱ་ཆེན་པོ་ཐ་དད་དུ་བཞེད་མཁན་དང་ཐ་དད་དུ་མི་བཞེད་པར་རྣམ་པ་གཉིས་ཙམ་ཡོང་བསྡད་ཀྱི་ཡོད་ས་རེད། ད་གང་ལྟར་ཡང་མདོ་ལུགས་ཀྱི་ཕྱག་རྒྱ་ཆེན་པོ་ཟེར་ཡ་ཅིག་དང་སྔགས་ལུགས་ཕྱག་རྒྱ་ཆེན་པོ་ཟེར་ཡ་ཅིག་དེ་འདྲ་ཅིག་གསུང་སྲོལ་ཅིག་ཡོད་པ་ཡིན་པ་རེད། So, broadly speaking, concerning the tradition of instructions on the Mahamudra. Most commonly in the Kagyu traditions, it's known that there is the Sutra tradition of Mahamudra and Tantra tradition of Mahamudra. And for the most part, everyone acknowledges that the existence of these two traditions or two way of presenting the Mahamudra path. ད་དེ་ལ་ཡང་མདོ་ལུགས་ཀྱི་ཕྱག་རྒྱ་ཆེན་པོ་ཟེར་དེ། ད་བཀའ་འཁོར་ལོ་བར་པ་ཟེར་ན་འདྲ་འདུག་རྒྱལ་བའི་ཡུམ་གྱི་དགོངས་དོན། གོ་མི་འདུག་ཨ་ནི་མ་གོ་ན་ང་ལ་ཐབས་ཤེས་ག་རེ་རེད། རྒྱལ་བའི་ཡུམ་གྱི་དགོངས་དོན། དེ་ནས་ག་རེ་ཞུ་བ་ཡ་ད། སློབ་དཔོན་ཀླུ་སྒྲུབ་ཀྱིས་བཀྲལ་བར་མཛད་པ། སློབ་དཔོན་ཀླུ་སྒྲུབ་ཀྱིས་ད་རྒྱལ་བའི་ཡུམ་གྱི་དགོངས་པ། དབུ་མའི་དོན། སློབ་དཔོན་ཀླུ་སྒྲུབ་ཀྱིས་བཀྲལ་བར་མཛད་པ། ད་དེ་གི་ད་ཡོངས་གྲགས་ལ་ང་ཚོས་དབུ་མ་ཟེར་བ་རེད། ད་དབུ་མའི་གྲུབ་མཐའ་ལྟ་བ། ད་དེ་ཡང་དེ་ནས་ག་རེ་ཞུ་རེད། ད་ཡོངས་གྲགས་ཀྱི་དབུ་མ་རུ་དེ་ཆགས་བསྡད་ཡོད་རེད། དེ་ནས་དེ་ཡང་ཕལ་ཆེར་ག་རེ་ཞུ་རེད། ད་མདོ་ལུགས་ཀྱི་ཕྱག་རྒྱ་ཆེན་པོ་ཟེར་ཡ་དེ། དེ་འདྲ་བའི་ད་སློབ་དཔོན་ཀླུ་སྒྲུབ་ཀྱིས་རྒྱལ་བའི་ཡུམ་གྱི་དགོངས་པ་བཀྲལ་བར་མཛད་པའི་གི་ད་དགོངས་དོན་དང་གཅིག་པ་འདྲ་ཆགས་བསྡད་ཡོད་པ་ཅིག་གསུང་གི་ཡོད་རེད། So with regard to the Sutra Mahamudra, it is basically based on the intent or the realization of Mother of Buddhas or Prajnaparamita, and that is along the line of the view of the middle way and presented in accordance with the tradition of Ludupa Nagarjuna. So, very broadly speaking, that can be said to be the Sutra Mahamudra tradition. ད་སློབ་དཔོན་ཀླུ་སྒྲུབ་ཀྱིས་ད་དབུ་མ་གཙོ་བོ་ད་བསྟན་བཅོས་དབུ་མ་རྩ་བ་ཤེས་རབ་མཛད། ད་དེའི་དགོངས་པ་འགྲེལ་མཁན་དེ་གི་རྩ་བ་ཤེས་རབ་དགོངས་པ་འགྲེལ་མཁན་ཁ་ཤས་བྱུང་རེད། ད་དེའི་ནང་ནས་ཀྱང་མཆོག་ཏུ་གྱུར་པ་དེ་དེ་ནས་སློབ་དཔོན་ང་ཚོས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སློབ་དཔོན་མར་མེ་མཛད་ཀྱིས་དེ་ནས་ཀླུ་སྒྲུབ་ཀྱི་ད་དགོངས་པ་ཆ་ཚང་བ་ཟེར་ན་འདྲ་འདུག་མ་ནོར་བར་བཀྲལ་མཁན་ལ་ཡང་ཟླ་བ་གྲགས་པ་དེ་ཉིད་འགྲན་ཟླ་མེད་པ་ཡིན་ཞེས་གསུངས་པ་ནང་བཞིན་གྱི་དཔལ་ལྡན་ཟླ་བ་གྲགས་པ། དཔལ་ལྡན་ཟླ་བ་གྲགས་པ་དེ་ད་སློབ་དཔོན་ཀླུ་སྒྲུབ་ཀྱི་དགོངས་པ་བཀྲལ་བ་ལ་ཡང་ད་ག་ཞུ་རེད། ད་དགོངས་པ་ཕྱོགས་མཐའ་དག་ནས་བཀྲལ་ཡ་ལ་ཡང་ད་ག་ཞུ་རེད། འགྲན་ཟླ་མེད་པ། ད་དེ་ཡིན་དུས་ཙང་ནས་སློབ་དཔོན་ད་ཁ་ཤས་ཀྱིས་ཟླ་བ་གྲགས་པ་དེ་སློབ་དཔོན་ཀླུ་སྒྲུབ་ཀྱི་དངོས་སློབ་རེད་ཟེར་ཡ་རེད་པ། ད་མ་རེད་ཟེར་ཡ་རེད་པ། ད་དེ་ཡོད་རེད། ད་དེ་ཚོ་ཁྱད་པར་མི་འདུག་ད་གང་ལྟར་ཡང་དཔལ་ལྡན་ཟླ་བ་གྲགས་པ་དེ་སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་པའི་ད་བསྟན་བཅོས་ཆེན་པོ་རྩ་བ་ཤེས་རབ་ཟེར་ན་འདྲ་འདུག་ད་མདོར་ན་དབུ་མའི་དགོངས་པ་བཀྲལ་བ་ལ་ད་འགྲན་ཟླ་མེད་པ་དེ་འདྲ་ཞིག་ཡིན་གསུངས། གང་རེད། དགོངས་པ་བཀྲལ་ཡ་ལ། མགོ་སྐོར་ཚོད་མ་ཟིན། རིན་པོ་ཆེ་གསུང་གི་ཡོད་འགྲོ། ཨོ་ཁེ། ཡང་འགའ་ཤས་དེ་ཕྱོགས་སུ་གས་འདུག So, the tradition as it comes from Nagarjuna, even though it is said there are many different variations, but most commonly it comes through the Nalanda tradition, that is also the tradition the glorious Jowo Ji Palden Atisha is known for. And amongst the many luminaries known for the exposition of the tradition of the Mahamudra lineage, that foremost of them that presenting the Mahamudra tradition or the tradition of Mahamudra according to the middle way is no other than the incomparable master Dawa Drakpa or Chandrakirti, who there are some discussions as to that he has been one of the foremost students of Nagarjuna, be it or not, but he is the most sort of prominent master in presenting this tradition. ད་དེ་ལ་ད་སྒུག་དེ། མ་འོར་ན་ཐབས་ཤེས་མི་འདུག་ད། ད་དེ་ནས་དེ་འདྲ་ད་སློབ་དཔོན་ཀླུ་སྒྲུབ་དང་དཔལ་ལྡན་ཟླ་བ་གྲགས་པའི་གི་བཞེད་པ་ཟེར་ན་འདྲ་འདུག་དཔལ་ལྡན་ཟླ་བ་གྲགས་པའི་གི་བཞེད་པའི་གི་དབུ་མའི་གི་ད་དགོངས་དོན་དང་དོན་གཅིག་པ། དེ་ནི་ང་ཚོས་མངའ་བདག་མཻ་ཏྲི་པའི་རྒྱལ་བ་མཻ་ཏྲི་པ་ཞུ་བར་ད་གང་ལྟར་རྒྱལ་བ་མཻ་ཏྲི་པ་ཞུ་བ། Highlighted the practice of Mahamudra tradition and formulated in a particular way is none other than the incomparable Gampopa. ད་དེ་ཡང་ག་འདྲ་ཡིན་པ་རེད་ཟེར་ན། རྗེ་སྒམ་པོ་པ་དེ་ལ་སངས་རྒྱས་ཀྱིས་མདོ་ཏིང་ངེ་འཛིན་རྒྱལ་པོ་ནས། མདོ་ཏིང་ངེ་འཛིན་རྒྱལ་པོ་ཟེར་ད་མདོ་ཅིག་ཡོད་རེད་པ། ད་ཏིང་ངེ་འཛིན་རྒྱལ་པོ་ཟེར་མདོ་ཅིག་ཨོ་ཏིང་ངེ་འཛིན་རྒྱལ་པོའི་མདོ་ནང་ལོགས་ལ་ཡ་ཨ་ནི་དེ་མ་འོངས་པ་ལ་ཡ་ད་གང་ལྟར་དགེ་སློང་འཚོ་བྱེད་ཟེར་ན་ད་གང་ལྟར་དྭགས་པོ་ལྷ་རྗེ་ཞུ་དགོས་རེད། དྭགས་པོ་ལྷ་རྗེ་གིས་ཨ་ནི་ཏིང་ངེ་འཛིན་གྱི་རྒྱལ་པོའི་གི་མདོ་ཏིང་ངེ་འཛིན་གྱི་རྒྱལ་པོའི་དགོངས་དོན་གྱི་ད་དབུ་མ་ཟེར་ན་འདྲ་འདུག་ཡང་ན་དགོངས་ཕྱག་རྒྱ་ཆེན་པོ་ཟེར་ན་འདྲ་འདུག་ད་གང་ལྟར་མདོ་ཏིང་ངེ་འཛིན་རྒྱལ་པོའི་གི་དགོངས་དོན་དར་རྒྱས་བྱེད་མཁན། རྒྱས་པར་བྱེད་མཁན་དེ་འདྲ་ཅིག་གང་ཟག་ཅིག་ཡིན་པ་ལུང་བསྟན་ཡོད་རེད། As to the appearance in the world of Lord Gampopa, the Buddha in the sutra known as Mdo Tingzin Gyalpo Samadhiraj Sutra has prophesied that in the future there will appear one bhikshu physician and who will make an incredible impact in terms of expounding as well as spreading this particular tradition of practice. མདོ་ཏིང་ངེ་འཛིན་རྒྱལ་པོའི་གི་ད་དགོངས་དོན་གྱི་དབུ་མ་ཟེར་ན་འདྲ་འདུག་དགོངས་དོན་དེ་མདོ་ཏིང་ངེ་འཛིན་རྒྱལ་པོ་ནས་གསུངས་པའི་གི་ཨ་ནི་ལྟ་བ་དེ་ལ་ཡང་མིང་དེ་ནི་གསང་སྔགས་བླ་མེད་ག་རེ་ཟེར་བདེ་སྟོང་གི་དབྱེར་མེད་ཀྱི་ཡེ་ཤེས་ཟེར་ན་འདྲ་འདུག་ད་དེ་འདྲ་གི་མིང་དེ་ལ་ཕྱག་རྒྱ་ཆེན་པོ་ཞེས་འདོགས་པ་གནང་ནས། དོན་འདི་ད་མདོ་ཏིང་ངེ་འཛིན་རྒྱལ་པོ་ནས་མར་གསུངས་པའི་གི་ད་མདོ་ཡི་དགོངས་པ་རབ་ཅིག་ཡིན་པ་བྱས། ཡིན་ན་ཡང་དེ་མིང་དེ་ལ་ཡང་དེ་ནི་སྔགས་བླ་མེད་ནས་བྱུང་བའི་གི་ཕྱག་རྒྱ་ཆེན་པོའི་གི་མིང་འདོགས་པར་མཛད་པ་གནང་བ་རེད། So, what is taught in this Samadhi Raj Sutra, and while this bearing the name of the sutra, yet the essence of what is taught in that is the Mahamudra path and practice, according to the Tantra tradition of Mahamudra. Oh, that is, I don't know. He gave name, okay. ད་དེ་འདྲ་བའི་གི་ད་མདོ་ཡི་དབུ་མ་ཟེར་ནའང་འདྲ་འདུག་མདོ་ཏིང་ངེ་འཛིན་རྒྱལ་པོའི་གི་མདོ་ནས་མར་གསུངས་པའི་གི་དབུ་མའི་ལྟ་བ་རྒྱུད་ལ་སྐྱེས་པའི་ཚེ་ན། དེ་ནི་ཅིག་ཐ་མལ་གྱི་ཤེས་པ་མངོན་དུ་མཛད་པ་ཟེར་ཡ་འདྲ་པོ་དང་། ཆོས་སྐུ་མངོན་སུམ་དུ་བྱས་པ་ཟེར་ཡ་འདྲ་པོ་དང་། ད་ནང་བཞིན་གྱི་རྣམ་རྟོག་ཆོས་སྐུར་ཤར་བ་ཟེར་ཡ་འདྲ་པོ་དེ་འདྲས་ཀྱི་ཐ་སྙད་མཛད་པ་ཡིན་པ་རེད། ད་དེ་དངོས་གནས་ཡིག་རྫས་རེད་འདུག་ད། ད་གང་ལྟར་ཅིག་ཅིག་རེད་ལབ་ཡག་འདུག་གོ་ད། ཅིག་ཟེར་ན་ཟེར་གི་འདུག་ཞེ་དྲག་མགོ་ནས་ཚོས་མི་འདུག་ལབ་ཡག་འདུག་ད་གང་ལྟར་དེ་འདྲ་བའི་དབུ་མའི་ལྟ་བ་རྒྱུད་ལ་སྐྱེས་རེད་པ། ད་དེ་ལ་ཡ། དེ་འདྲ་བའི་ག་རེ་ཞུ་དགོས་རེད། ད་དེ་གི་མིང་གི་ཐ་སྙད་དེ་ལ་ཅིག་ཐ་མལ་གྱི་ཤེས་པ་ཟེར་ཡ་འདྲ་པོ་དང་། ད་ནང་བཞིན་རྣམ་རྟོག་ཆོས་སྐུ་ཟེར་ཡ་འདྲ་པོ་དང་། ད་དེ་འདྲའི་གི་མིང་མང་པོ་འདོགས་པ་མཛད་པ་རེད། ད་དོན་དུ་ནི་ད་གང་ལྟར་དེ་མདོ་ལུགས་ཀྱི་ཕྱག་རྒྱ་ཆེན་པོ་དེ་རེད་ལབ་བྱས་དེ་འགྲིག་གོ་ད། So, the essential view is presented with different terminologies in order to gain perspective into the understanding of what it is about, and such terminologies as the experience of naked ordinary mind, or from the point of view of the experience of pure outlook of thought as Dharmakaya, or from the point of view of viewing or seeing everything from the point of view of inseparability of appearance and emptiness. So whatever sort of terminologies or different perspectives are presented, the essential purpose or the focus is to present the Mahamudra view in accordance with the Sutra tradition. དེ་ག་རེ་ཞུ་དགོས་རེད། ད་དེ་ལ་ཅིག་ལབ་ཡོད་ཟེར་ན་ག་འདྲ་ལབ་དང་དེ་ཡ། རྗེ་བཙུན་ཕག་མོ་གྲུ་པའི་གི་ད་དེ་ལ་ལོ་རྒྱུས་ཤིག་ཡོད་རེད་པ། ཕག་མོ་གྲུ་པའི་གི་ལོ་རྒྱུས་ཅིག་ད་ཕག་མོ་གྲུ་པ་དེ་དང་པོ་ཅིག་དང་པོ་ག་རེ་ཞུ་དགོས་རེད་ད། བཀའ་གདམས་པའི་གྲྭ་ས། བཀའ་གདམས་ཀྱི་གྲྭ་ས་གསང་ཕུ་ཡིན་ས་ཡོད། གསང་ཕུ། བཀའ་གདམས་པའི་ད་གྲྭ་ས་དེ་འདྲ་ལ་ཡ་ཕེབས་བྱས་དཔེ་ཆ་དེ་ཚོ་སློབ་སྦྱོང་གནང་རེད། གཞུང་ཆེན་པོ་དེ་ཚོ་སློབ་སྦྱོང་གནང་རེད། ད་དེ་ནས་རྗེ་བཙུན་ས་སྐྱ་པའི་སྐུ་མདུན་དུ་ཕེབས་ནས་ཡང་ས་སྐྱ་པའི་ལམ་འབྲས་དེ་འདྲའི་ཉམས་ལེན་གནང་རེད། ད་དེ་ནས་དེའི་རྗེས་ལ་ཐ་མ་དེ་ལ་ཡ་དེ་ག་རེ། དྭགས་པོ་རིན་པོ་ཆེའི་སྐུ་མདུན་ལ་ཕེབས་ནས། དྭགས་པོ་རིན་པོ་ཆེ་གིས་ག་རེ་ཞུ་དགོས་རེད་ད་ཅིག་ད་སེམས་ངོ་སྤྲད་པ་གནང་ཟེར་མ་རེད་པ། ད་དེ་འདྲ་ཅིག་གནང་ཡོད་རེད། དེ་དུས་ཙང་ནས་ད་སྤྱིར་བཏང་གི་དེ་ཕག་མོ་གྲུ་པའི་གི་སྔོན་མ་ད་བཀའ་འདྲི་མང་པོ་ཞུས་ཅིག་འཁོར་བ་ལ་འཁྱམས་བྱེད་ཀྱི་རྒྱུ་ག་རེ་རེད། འཁོར་བ་ལ་འཁྱམས་པར་བྱེད་པའི་རྒྱུ་ག་རེ་རེད་བཀའ་འདྲི་མང་པོ་ཞུས་ཡོད་རེད། ཡིན་ན་ཡང་སེམས་ལ་ཕན་ཤོས་ཟེར་ན་འདྲ་འདུག་ད་དངོས་གནས་དྲང་གནས་ཀྱི་སེམས་ངོ་འཕྲོད་ཤོས་འདྲ་པོ་དེ། དེ་ནས་དྭགས་པོ་རིན་པོ་ཆེ་གི་གསུང་དེ་བྱུང་ཡིན་པ་རེད། ད་མི་སོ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 ་ལ་ཡང་ཅིག་དེ་ཅིག་འཕྲོད་མ་འཕྲོད་རུ་བྱུང་གི་འདུག་བ། ད་འཕྲོད་ཤོས་རུ་དེ་བྱུང་ཡིན་པ་རེད། ད་དེ་ག་རེ་ཟེར་ན། དྭགས་པོ་རིན་པོ་ཆེ་གིས་ག་རེ་གསུངས་རེད་ཟེར་ན། ད་འཁོར་བའི་རྒྱུ་ཟེར་དུས་ང་ཚོའི་ནམ་རྒྱུན་འཁོར་བའི་རྒྱུ་ཟེར་དུས་ད་མ་རིག་པ་ད་ཅིག་མང་པོ་ཅིག་བཤད་དེ་རེད་བ། ད་དེ་འདྲས་མ་ཡིན་པ་བྱས་ད་ལྟའི་ཤེས་པ་ཁོ་རང་ན་ད་ད་ལྟའི་ཤེས་པ་ཟེར་མ་རེད་བ། ད་ང་ཚོ་ཅིག་ད་མི་དྲན་དགུ་དྲན་གྱི་རིག་པ་ཟེར་མ་རེད་བ། ད་ད་ལྟའི་ཤེས་པ་ཁོ་རང་རང་འཁོར་བ་འཁྱམས་བྱེད་རྒྱུ་འདི་རེད་གསུངས་བྱས། མ་གཏོགས་ཡང་ཅིག་འཁོར་བ་འཁྱམས་བྱེད་རྒྱུ་ཟེར་ཡ་དེ་ད་ལྟའི་གི་སོ་སོའི་གི་ད་གལ་སྲིད་མ་རིག་པ་འདྲ་པོ་ཅིག་གསུངས་བཞག་ན། འཁོར་བ་འཁྱམས་བྱེད་རྒྱུ་ཟེར་ཡ་དེ་མ་རིག་པ་ཅིག་རེད་ཟེར་ན། ད་ ད་ལྟའི་གི་སོ་སོའི་གི་ཤེས་པ་དེ་ལ་ཡ། སྣང་བ་ཟེར་ན་འདྲ་འདུག་ཤེས་པ་དེ་ལ་ཡ། ཅིག་ག་རེ་རེད། འགྱུར་བ་ཞེ་དྲག་གཏོང་མི་ཐུབ་མཁན་རེད། ད་མ་རིག་པ་རེད། ཅིག་ཆེན་པོར་ཅིག་ཡང་ཅིག་ཆེན་པོར་ཅིག་རེད་བསམ་ནས་ཟུར་དུ་ཅིག་འཁོར་བ་འཁྱམས་ཅིག་རྒྱུ་ཟེར་དུས་ཙང་ད་ལྟའི་གི་སོ་སོའི་སེམས་དེ་ལས་ལོག་པར་ཅིག་མ་རིག་པ་ཟེར་མཁན་ཆེན་པོར་ཅིག་ཡོད་སྣང་ཤར་བསྡད་ཡོད་རེད་པ། ད་དེ་འདྲས་མ་ཡིན་པ་བྱས། འོ་ད་ད་ག་རང་ཅིག་ད་ལྟའི་གི་སེམས་ཐོག་ཁོ་རང་རང་ལ་ཡ། འཁོར་བ་འཁྱམས་བྱེད་ཀྱི་རྒྱུ་ཡིན་ན་ཡང་དེ་ལ་ངོ་སྤྲད། མྱ་ངན་ལས་འདས་པ་ཐོབ་བྱེད་ཀྱི་རྒྱུ་ཡིན་ན་ཡང་དེ་ལ་ངོ་སྤྲད། ད་དེ་འདྲ་ཞིག་གནང་ཡོང་དུས་ཙང་ནས་སེམས་ལ་ཕན་ཤོས་རུ་དེ་འདྲ་བྱུང་ཡིན་ས་རེད། In one aspect of the stories about the life of Pakma Drupa, it is mentioned that he approached many eminent masters, first with the going to the Kadampa monastic institute, and then also approaching the eminent Sakya master, and there engaging in the study of the Lamdre of path and result. And then gradually meeting Dagpo Rinpoche or Lord Gampopa. And so there he had the opportunity of receiving pith instructions in what we normally talk in terms of receiving the instruction into the nature of mind, or being introduced to one's nature of mind. Initially, Pakma Drupa paid a great interest as to finding out what is the cause of becoming bondage to cyclic existence, and that is being caught up in cyclic existence. And while all of these, the sort of insights help, but not in a very convincing way as he experienced it with the instruction of Gampopa. So normally when we talk about the cause of wandering in cyclic existence, generally we say that ignorance is the cause of becoming bondage to cyclic existence or being lost in cyclic existence. And the way Gampopa introduced to him was that the present experience of knowingness, the sort of present experience of consciousness is the root or the cause of wandering in cyclic existence, and sort of is present within it. And so normally when it is taught that ignorance is at the root of cyclic existence or wandering cyclic existence, we have some sense of there's something that is sort of with great enormity, that is ignorance, somewhere out there, and not much else needs to be done where one is at, and sort of the present situation of one's mind as it is. And when it is pointed out that this is the basis of the wandering in the cycle of existence, and something sort of begin to strike, and that this is not only the basis for being caught up in cyclic existence, but this is also equally the basis for freedom from cyclic existence, that is, the experience of liberation or nirvana. And so This way of pointing out what is the cause or the root of cycle existence have been extraordinarily sort of effective, and it felt like it helped one to understand the key point. ཨོ། དེ་འདྲ་ཡིན་ད་དེ་ད་དེ་འདྲ་བོའི་གི་ད་ག་རེ་ཟེར། མདོ་ཏིང་ངེ་འཛིན་རྒྱལ་པོའི་དགོངས་དོན་ཟེར་ན་འདྲ་འདུག་ད་གང་ལྟར་མདོ་ལུགས་ཀྱི་དབུ་མ་ཟེར་ཡ་དེ། ད་དེ་མཻ་ཏྲི་པའི་གི་སློབ་མ། ལྷན་ཅིག་སྐྱེས་པའི་རྡོ་རྗེ་ཞུ་ཡ་ཅིག་སློབ་མ་ཅིག་ཡོད་རེད། ལྷན་ཅིག་སྐྱེས་པའི་རྡོ་རྗེ་ཞུ་ཡ་ཅིག་ལྷན་ཅིག་སྐྱེས་པའི་རྡོ་རྗེ། ལྷན་ཅིག་སྐྱེས་པའི་རྡོ་རྗེ་ཟེར་ཡ་ཅིག་ཡོད་དུས་ད་ཁོང་གིས་མཻ་ཏྲི་པས་མཛད་པའི་ད་དེ་ཁོ་ན་ཉིད་བཅུ་པ་ཟེར་ཡ་དེ་བསྟན་བཅོས་ཡོད། དེའི་འགྲེལ་པ་དེའི་ནང་ལོགས་ལྷན་ཅིག་སྐྱེས་པའི་རྡོ་རྗེ་ག་རེ་གསུངས་ཡོད་རེད་ཟེར་ན། ངོ་བོ་ཕ་རོལ་ཏུ་ཕྱིན་པ། སྔགས་དང་རྗེས་སུ་མཐུན་པ། མིང་ཕྱག་རྒྱ་ཆེན་པོ། ཅེས་གསུངས་ཡོད་རེད། ངོ་བོ་ཕ་རོལ་ཏུ་ཕྱིན་པ། སྔགས་དང་རྗེས་སུ་མཐུན་པ། མིང་ཕྱག་རྒྱ་ཆེན་པོ། ད་གོ་དོ་ཡོད་སའི་དངོས་གནས། So, in this work or treatise of by Maitripa, so, ལྷན་ཅིག་སྐྱེས་པའི་རྡོ་རྗེ། I think ལྷན་ཅིག་སྐྱེས་པའི་རྡོ་རྗེ་is student of Maitripa. Maitripa. Oh, student of Maitripa. ལྷན་ཅིག་སྐྱེས་པའི་རྡོ་རྗེ་was student of Maitripa, and in the treatise of instruction to him, it is said No, no, that no, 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 not like that. Okay. ལྷན་ཅིག་སྐྱེས་པའི་རྡོ་རྗེ་དེ། He have the one commentary of this དེ་ཁོ་ན་ཉིད་བཅུ་པ། དེ་ཁོ་ན་ཉིད་བཅུ་པ་is kind of text composed by the Maitripa. In the commentary, he mentioned that three points. And in essence is the transcendent awareness that gone beyond, and in conformity with the Tantra, tantric. In conformity with the tantric tradition and known as Mahamudra. There are three points. He mentioned three points. I don't know. I'm giving Tibetan. Okay, three points. The first one is the essence is Prajnaparamita. Essence is the sort of, we call it the middle part of Prajnaparamita. But also the second point is combined with the Samara, the རྗེས་སུ་མཐུན་པ། Combined with the Samara. ག་འདྲ་ལབ། Conformed with the sort of tantric. The third point is known as Mahamudra. You mentioned three points. ད་འདི་ཡིན་དུས་འདི་གི་ག་རེ་སྟོན་དགོས་རེད་ཟེར་ན། ད་གནད་རེད་པ་ཅིག་གནད་འགག་གསུམ་གསུངས་འདུག་བ། ད་འདི་གི་མདོ་ལུགས་ཀྱི་ཕྱག་རྒྱ་ཆེན་པོ་ཟེར་ཡ་དེ་སྟོན་གྱི་ཡོད་པ་འདྲ་ཅིག་རེད། མདོ་ལུགས་ཀྱི་ཕྱག་རྒྱ་ཆེན་པོ་ཟེར་ཡ་དེ། མདོ་ལུགས་ཀྱི་ཕྱག་རྒྱ་ཆེན་པོ་ཟེར་ཡ་དེ། ངོ་བོ་ནི་ཕ་རོལ་ཏུ་ཕྱིན་པ་ཡིན་པ་ཟེར་བྱས། མདོ་ཡི་དགོངས་དོན་ཡིན་པ་བྱས། ངོ་བོ་ནི་མདོ་ཡི་དགོངས་དོན་ཡིན་པ་བྱས། ཡིན་ན་ཡང་ད་དངོས་སུ་གསུང་ཡ་དེ་མདོ་ལུགས་ཀྱི་དངོས་བསྟན་གྱི་མདོ་ལུགས་ནས་བསྟན་པའི་ད་སྤྲོས་བྲལ་གྱི་ལྟ་བ་བསྟན། ཡིན་ན་ཡང་ཤུགས་ལ་ད་ག་རེ་ཟེར་རེད་ཅེ་ཟབ་མོ་སྔགས་ཀྱི་ད་ག་རེ་ཟེར་རེད་ད་ཕྱག་རྒྱ་ཆེན་པོ་ཟེར་ན་འདྲ་འདུག་ད་དབུ་མ་ཟེར་ན་འདྲ་འདུག་དེ་ཚོ་སྟོན་གྱི་ཡོད་པ་འདྲ། དེ་རིང་ཡིན་དུས་ཙང་ནས་སྔགས་དང་རྗེས་སུ་མཐུན་པ། ད་མིང་ཕྱག་རྒྱ་ཆེན་པོ། མིང་ལ་ཕྱག་རྒྱ་ཆེན་པོ་ཟེར་ཡ་དེ་མདོ་ཡི་ནང་ལ་ཕྱག་རྒྱ་ཆེན་པོ་ཟེར་ཡ་ཚིག་དེ་དངོས་སུ་ཕལ་ཆེར་ཡོང་གི་མེད་པའི་བཟོ་ཞིག་འདུག་ ཕྱག་རྒྱ་ཆེན་པོ་ཟེར། ཕྱག་རྒྱ་ཟེར་ཡ་དེ་ཁ་ཤས་ཡོང་གི་ཡོད་རེད། དེ་ཡིན་ནའི་ཕྱག་རྒྱ་ཆེན་པོ་ཟེར་ཡ་ཚིག་དེ་མདོ་ཡི་ནང་ལ་ཕལ་ཆེར་ཡོང་གི་ཡོད་མ་རེད། ད་དེ་ཕྱག་རྒྱ་ཆེན་པོ་ཟེར་ཡ་དེ་སྔགས་ཀྱི་ཆོས་སྐད་ཟེར་ནས་འདྲ་ནོ། སྔགས་ཀྱི་ཐ་སྙད་རེད་ཆགས་བསྡད་འདུག་བ། ད་ཡིན་ན་ཡང་སྐབས་འདི་ལ་ཡ་དེ་ནས་མདོ་ཡི་དགོངས་དོན་གྱི་སྤྲོས་བྲལ་གྱི་ལྟ་བ། དངོས་བསྟན་ལ་མདོ་ཡི་དགོངས་དོན་དང་བསྟན་པ། ད་དེའི་མིང་ལ་ཡང་ཕྱག་རྒྱ་ཆེན་པོ་ཞེས་མིང་བཏགས། བྱས་ཙང་ད་མདོ་ལུགས་ཀྱི་ཕྱག་རྒྱ་ཆེན་པོ་ཟེར་འདི་ཡིན་ཟེར། So these three points are explanation in terms of the characteristic of Sutra Mahamudra. That the characteristic of Sutra Mahamudra is in essence the view of the perfection of wisdom or Prajnaparamita, and that is the free of, totally liberated or free of any contrivances. And while in essence is so, yet in presentation it conforms to that of the Tantra tradition, conformity with or along the line of. And so this is essentially the Chagya Chenpo, the great Mahamudra. And so Chagya Chenpo, the great Mahamudra, is to be understood from the point of view that this is actually Tantra or the Vajrayana terminology. Because in the sutra, sometimes there appears this mudra, Chagya, it appears, but the Maha or the Chenpo does not appear. So in this way, that since it conforms with that of the tantric tradition, and it is free of any sort of contrivances or fabrications, or from that point of view, characterized by these three aspects, is the essence or the characteristic of the Sutra Mahamudra. དེ་ཡིན་དུས། ད་དེ་ལ་ཡང་ཁ་ཤས་ཀྱིས། འོ་རེད། ད་དེ་བླ་མ་ལ་སྐྱེམ་དོ། ད་དེ་གང་ལྟར་ཡང་ཅིག་ག་རེ་རེད། འདི་འདྲ་ད་ཕྱག་རྒྱ་ཆེན་པོའི་གྲོལ་ལམ་ཕྱག་རྒྱ་ཆེན་པོའི་ད་བཀའ་བརྒྱུད། དྭགས་པོ་བཀའ་བརྒྱུད་ཀྱི་ཕྱག་སྲོལ་ཟེར་ན་འདྲ་འདུག་མ་tradition་ག་འདྲ་ཞིག་ཡོད་རེད་ཟེར་ན། གྲོལ་ལམ་ཕྱག་རྒྱ་ཆེན་པོའི་ཁྲིད་འདེབས་པའི་སྐབས་ལ་ཡིན་གཅིག་མིན་གཅིག་སྔོན་ལ་ཡང་དབང་བསྐུར་ནས་དེ་འདྲའི་གནང་ཡག་གི་ངེས་པར་དུ་ཡིན་གཅིག་མིན་གཅིག་དབང་བསྐུར་དགོས་ཡ་རེད་དེ་འདྲའི་མེད་དེ་འདྲའི་གསུང་དགོས་ཡ་རེད། གཞན་མ་གཏོགས་ཡང་ཁ་ཤས་ཀྱིས་བརྒྱུད་པ་ཁ་ཤས་ཀྱི་ལུགས་སྲོལ་ལ་ཡང་ཕྱག་རྒྱ་ཆེན་པོ་ཟེར་ཡ་དེ་དེ་ནི་ང་ཚོའི་གསང་སྔགས་བླ་མེད་ནང་ལོགས་ལ་དབང་བཞི་ཟེར་གསུང་ཡ་ཡོད་པ། དབང་བཞིའི་ནང་གི་ཚིག་དབང་རིན་པོ་ཆེ་གི་སྐབས་ལ་ཡང་ཨ་ནི་ཕྱག་རྒྱ་ཆེན་པོའི་ངོ་སྤྲོད་མཛད་ཀྱི་ཡོད། དེ་ཡིན་དུས་ཙང་ནས་ཕྱག་རྒྱ་ཆེན་པོ་ཟེར་ཡ་དེ་དབང་ལས་སྐྱེས་པའི་ཡེ་ཤེས་ཟེར་ནས་འདྲ་འདུག་དབང་དོན་གྱི་ཡེ་ཤེས་རབ་ཅིག་ཡིན་དགོས་རེད། མ་གཏོགས་དེ་འདྲ་ཡིན་དུས་ཙང་དེའི་སྔོན་དེ་ཡིན་གཅིག་མིན་གཅིག་ཨ་ནི་ཅིག་གསང་སྔགས་དབང་བསྐུར་བ་སྔོན་དུ་འགྲོ་དགོས་རེད་གསུངས་བྱས། ད་དེ་འདྲ་གསུང་མཁན་དེ་ཡོང་བསྡད་ཡོད་རེད། ད་ཡིན་ནའི་སྐབས་འདི་ལ་ཡ། གོང་དུ་ཞུས་པ་ནང་བཞིན་གྱི། ད་འདི་དང་འདི་མདོ་ལམ་གྱི་ཕྱག་རྒྱ་ཆེན་པོ་ཟེར་ཡ་དེ། སྔགས་ཀྱི་ལམ། མཚན་ཉིད་པ་ཟེར་ན་འདྲ་འདུག་ད་གང་ལྟར་སྔགས་ཀྱི་ལྟ་བ་མཚན་ཉིད་པ་ཟེར་ན་འདྲ། ད་གང་ལྟར་མདོ་ཡི་ལྟ་བ་རུ་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་དེའི་སྔོན་དུ། དབང་མ་བསྐུར་བ་ཡིན་ན་ཡང་ད་ངོ་སྤྲོད་མཛད་ཡག་གི་དེ་འདྲའི་ལུགས་སྲོལ་དེ་འདྲ་བྱུང་བ་རེད་དེ་འདྲའི་གསུང་གི་ཡོད་པ་རེད། Anyway, so this is the Mahamudra as presented in accordance with the Dagpo Kagyu tradition. And it is said that in receiving the instruction into the Mahamudra or being introduced to it, There is receiving the Mahamudra instructions according to this particular tradition of the Sutra tradition. There is no requirement for receiving empowerment prior to receiving the Mahamudra instructions. The reason for saying that is in some other tradition, it is said that the introduction to the Mahamudra actually happens when, according to the highest tantric tradition, the Maha-Ati tradition of the four empowerments, and the introduction to the Mahamudra occurs during the time of the precious word empowerment, so-called the precious word empowerment, and through the transmission of this fourth empowerment, that through communicating the awakened intent, that it gives rise to the experience of primordial wisdom. And so, but here, according to the Sutra tradition, that in presenting the Mahamudra path, and according to the Sutra tradition, there is no prior requirement of receiving the empowerment, as mentioned. དེ་རིང་ཡིན་དུས་ད་དོན་དེ་དང་མཚུངས་པ་རྒྱལ་བ་རྒོད་ཚང་པ་ཆེན་པོ་ཡབ་སྲས་ཀྱིས། རྒྱལ་བ་རྒོད་ཚང་པ་ཆེན་པོ་ཡབ་སྲས་ཀྱིས་ད་དེ་འདྲ་བོ་ཅིག་དོན་དག་གཅིག་པ་འདྲ་བོ་ཅིག་དེ་འདྲ་ཅིག་གསུངས་ཡོད་རེད། དེ་ག་རེ་གསུངས་ཡོད་རེད་ཟེར་ན། ཕྱག་རྒྱ་ཆེན་པོའི་ཆོས་ཀྱི་མགོ་འདོན་མཁན། ད་མགོ་འདོན་མཁན་ཟེར་ན་འདྲ་སྲོལ་གཏོད་མཁན་ཟེར་མ་རེད་པས། ཕྱག་རྒྱ་ཆེན་པོའི་ཆོས་ཀྱི་མགོ་འདོན་མཁན་དེ་བྲམ་ཟེ་ཆེན་པོ་དང་སློབ་དཔོན་ཀླུ་སྒྲུབ་རྣམ་པ་གཉིས་ཡིན། བྲམ་ཟེ་ཆེན་པོ་ཟེར་དུས་ས་ར་ཧ་རེད་པ། དང་སློབ་དཔོན་ཀླུ་སྒྲུབ། ད་ཁོང་གཉིས་ཀྱིས་ཕྱག་རྒྱ་ཆེན་པོའི་ད་ཆོས་ཀྱི་སྲོལ་འདྲ་པོ་དེ་ག་འདྲས་སེ་བཏོད་པ་རེད་ཟེར་ན། སློབ་དཔོན་ད་བྲམ་ཟེ་ཆེན་པོ་ས་ར་ཧ་གིས་ཕྱག་རྒྱ་ཆེན་པོ་དེ་སྒྲུབ་ཕྱོགས་ནས་བསྟན་ཡག་རེད། སྒྲུབ་ཕྱོགས་ནས། ད་དགག་ཕྱོགས་དང་སྒྲུབ་ཕྱོགས་ཟེར་ཆོག་ར། ཕྱག་རྒྱ་ཆེན་པོ་སྒྲུབ་ཕྱོགས་ནས་བསྟན་ཡག་རེད། སློབ་དཔོན་ཀླུ་སྒྲུབ་ཀྱིས་ཕྱག་རྒྱ་ཆེན་པོ་དགག་ཕྱོགས་ནས་བསྟན་ཡག་རེད་གསུངས་བྱས། ད་མདོར་ན་སློབ་དཔོན་ཀླུ་སྒྲུབ་ཀྱིས་ད་དབུ་མ་རིགས་ཚོགས་དྲུག་ལ་སོགས་པ་ད་དེ་ཚོའི་གི་ཐོག་ནས་ཡང་ཕྱག་རྒྱ་ཆེན་པོ་དེ་དགག་ཕྱོགས་ནས་བསྟན་པའི་ཟུར་ཟེར་དེ་ཅིག་གསུངས་ཡོད་པ་རེད། So, according to the teachings by Gyalwa Gotsangpa and Heart Sons, as to who has established the lineage of the Mahamudra practice, and there's a lineage of the Mahamudra practice established by the great Mahasiddha Saraha and the Lopön Ludup Nagarjuna. And the way that they have presented and laid the foundations for the tradition of the Mahamudra is Saraha has presented from the point of view of what constitutes, presenting Mahamudra from the point of view what constitute Mahamudra and sort of the in favor of what is Mahamudra. And whereas Nagarjuna, from a different perspective, and presented it from a sort of a negation point of view, and what is not Mahamudra, and so presenting it from that point of view. And so in these two ways, it is said the Mahamudra view is presented. ད་བྱས་ཙང་ད་དེ་འདྲ་བའི་གི་འོ་ད་མདོ་ལུགས་ཕྱག་རྒྱ་ཆེན་པོ་འདི་ད་དེ་འདྲ་ཅིག་ཕལ་ཆེར་མེད་འགྲོ་བསམ་པ་རེད་པ་ཅིག་ད་དེ་འདྲ་བྱས། ད་མདོ་ལུགས་ཕྱག་རྒྱ་ཆེན་པོའི་གི་ཁུངས་དཔེར་ན་ད་མདོ་དང་བསྟན་བཅོས་གང་ལ་ཁུངས་བཅོལ་བ་རེད་ཞུས་པ་ཡིན་ན། ད་དེ་དཔེར་ན་ནམ་རྒྱུན་ཅིག་གསུང་དུས་ཙང་ནས་ང་ཚོས་ཡུམ། རྒྱལ་བའི་ཡུམ་ཤེར་ཕྱིན་གྱི་ནང་ལོགས་ལ་ཡ། ཨ་ནི་ཅིག་ནམ་མཁའ་བསྒོམ་པ་དང་བླ་གབ་མེད་པ་བསྒོམ་པ། བླ་གབ་མེད་པ་བསྒོམ་པ་དེ་ཨ་ནི་ག་རེ་ཞུ་ད་དེ་ཕྱག་རྒྱ་ཆེན་པོའི་གི་སྒོམ་དོན་ལ་ཡ་ཉམས་ལེན་ལ་ཡ་ཚུར་སྤྲད་གནང་བ་དེ་འདྲའི་གི་ ལུགས་སྲོལ་ཡོད་པ་ཡིན་པར་ད་དེ་བསྒྱུར་མི་དགོས་བྱས། རེད་ཀྱང་། ད་དེ་ནས་བསྟན་བཅོས་ཀྱི་དབང་དུ་བྱས་པ་ཡིན་ན། ད་བཅོམ་ལྡན་འདས་བྱམས་པས་མཛད་པའི་གི་ཐེག་པ་ཆེན་པོའི་རྒྱུད་བླ་མའི་བསྟན་བཅོས་དེ། ཕྱག་རྒྱ་ཆེན་པོའི་ད་མདོ་ཡི་ཕྱག་རྒྱ་ཆེན་པོ་ཟེར་ན་ཡང་འདྲ་འདུག་ཡང་ན་ཕྱག་རྒྱ་ཆེན་པོའི་གི་ད་ཁུངས་གཏུགས་ས་རུ་ཅིག་གལ་ཆེ་ཤོས་རུ་ཆགས་བསྡད་ཡོད་རེད། དེ་ནས་དུས་ཙང་ནས་རྗེ་སྒམ་པོ་པ་དང་དཔལ་ལྡན་ཕག་མོ་གྲུ་པ་དང་ད་ནི་རྒྱལ་བ་འབྲི་གུང་པ་ལ་སོགས་པ་ཐམས་ཅད་ཀྱི་མགྲིན་གཅིག་པ། ང་ཚོའི་གི་ག་རེ་ཟེར་འོ་སྐོལ་ཕྱག་རྒྱ་ཆེན་པོ་འདི་བཅོམ་ལྡན་འདས་བྱམས་པས་མཛད་པའི་ཐེག་པ་ཆེན་པོའི་རྒྱུད་བླ་མའི་ད་དགོངས་དོན་ཡིན་ཞེས། རྒྱུད་བླ་མའི་ག་རེ་ཟེར་ད་དགོངས་དོན་ཡིན་ཟེར་ན་འདྲ་འདུག་ཕྱག་རྒྱ་ཆེན་པོའི་གཞུང་འདི་ཐེག་པ་ཆེན་པོའི་རྒྱུད་བླ་མའི་གི་བསྟན་བཅོས་ཡིན་བྱས་བྱས་འདི་ཅིག་ཁོ་མགྲིན་གཅིག་དབྱངས་གཅིག་ཏུ་གསུངས་ཡོད་པ་རེད། དེ་ཡིན་དུས་ཙང་ནས། ང་ནམ་རྒྱུན་ཅིག་དེ་ལྟ་དེ་ད་གཙོ་བོ། སྤྱིར་བཀའ་བརྒྱུད་ཡང་སྒོས་སུ་ད་དཔེར་ན་ཀམ་ཚང་ནང་ལོགས་ལ་ཡ་དེ་ནང་བརྟག་རྒྱུད་གསུམ་བྱས། དེ་ནས་རང་བྱུང་རྡོ་རྗེ་ནས་མར་ད་ནང་བརྟག་རྒྱུད་གསུམ་ལས་གཙོ་བོ་འཆད་ཉན་གནང་གི་ལུགས་སྲོལ་རུ་ཅིག་བྱུང་ཡིན་ས་རེད། ད་དེའི་ནང་ནས་གཙོ་བོ་ད་རྒྱུད་བླ་མ་དེ་དེའི་ནང་བྱེ་བྲག་རུ་ཅིག་ཆགས་བསྡད་ཡོད་རེད་པ། བྱས་ཙང་ང་རང་ཚོ་ཐེག་མདོ་ལམ་ད་ཕྱག་རྒྱ་ཆེན་པོའི་གི་ཉམས་བཞེས་གནང་མཁན། ལྷག་པར་དུ་ད་མདོ་ལུགས་ཕྱག་རྒྱ་ཆེན་པོའི་ཉམས་བཞེས་གནང་མཁན་དེ་ཚོ་ལ་ཡ་ཨ་ནི་ཐེག་པ་ཆེན་པོའི་རྒྱུད་བླ་མའི་གི་ད་བསྟན་བཅོས་ལ་ཡ་ཅིག་འཆད་ཉན་རུ་བྱས། དེའི་གི་གཞུང་དེ་ཚོ་ཐོས་བསམ་སྒོམ་པའི་གཏན་ལ་ཕབ་དགོས་ཡ་དེ་གལ་ཆེན་པོ་ཡིན་ས། ཕག་མོ་གྲུ་པ། ཕག་མོ་གྲུ་པ་དང་། ཕག་མོ་གྲུ་པ་དང་། འབྲི་གུང་པ་དང་། So as to in which category of treatise the Sutra Mahamudra fall into, and while there are many different perspectives on that, but generally speaking, in terms of treatises, that it falls under the great work of Maitreya and Uttara Tantra Shastra of Maitripa, and that is Gyud Lama. མཻ་ཏྲི་པ། And no. ཨོ། དེ་ཡང་དེ་མཻ་ཏྲི་པ་དེ་གཅིག་པོ་དེ་རང་ན་མ་གཏོགས་ཡང་མཻ་ཏྲི་པ་ནོར་འགྲོ་རེད། No. ཨོ་ཡ། བྱང་ཆུབ་སེམས་དཔའ། No. The Bodhisattva Maitreya. And so Lord Gampopa and Lord Phagmo Drupa, as well as the victorious Drikungpa, all in sort of one voice that agree that the essence of the Sutra Mahamudra is fully presented in this Shastra, and that is the Gyud Lama. And in the Kamtsang tradition, there's the three foremost treatises, and among them, one of them is the Gyud Lama or Uttara Tantra Shastra. And so it is therefore emphasized, pointed out that anyone who takes interest in appreciating or understanding the Mahamudra path and practice must make a point to study the Gyud Lama treatises. ད་རྒྱུད་བླ་མའི་ད་ཞོར་འཕྲོས་འགྲུབ་ཀྱི་རེད། ད་དེ་ད་གཅིག་པ་བཤད་བཞག་འགྲིག་མི་འགྲོ། ད་དེ་ཨིན་ཇིའི་ཐོག་ལ་ཡ་ཟ་རི་བི་རི་བ་བསྒྱུར་བཞག་འགྲིག་མང་པོ་ཆ་ཚང་བསྒྱུར་མི་དགོས་བྱས། ད་ངས་འདི་ད་འདི་ཞུ་དགོས་ཡ་རྒྱུ་མཚན་འདི་ག་རེ་ཟེར་ན། སྤྱིར་བཏང་གི་འདི་ནི་ང་ཚོ་རྒྱུད་བླ་མ་དེ། ད་ཐེག་པ་ཆེན་པོའི་རྒྱུད་བླ་མ་ཞུ་བ་རེད། ཡང་མཚན་གཞན་ལ་ཡང་དཀོན་མཆོག་གི་རིགས་རྣམ་པར་དབྱེ་བ་ཞུ་བ་རེད། གང་ལྟར་འདི་ང་ཚོ་ད་བོད་ཀྱི་མཁས་པ་རྣམས་ཀྱིས་རྗེ་བཙུན་བྱམས་པ་མགོན་པོས་མཛད་པ་ཡིན་དེ་འདྲ་གསུང་གི་ཡོད་རེད། ད་དེ་ཡང་ ང་དང་མི་སྒྲིབ་པའི་གི་མཆོད་རྟེན་གཅིག་ནང་ལོགས་གཏེར་ལས་བཏོན་པའི་བཟོ་ཅིག་མ་རེད་པས། དེ་འདྲ་ཅིག་གི་སྐད་ཆ་བཤད་ཡ་ཡོད་པ། ད་ཡིན་ན་ཡང་རྒྱ་ནག་ལ་ཡ་དེ་ལྟ་དེ་དཀོན་མཆོག་རིགས་རྣམ་པར་དབྱེ་བ། རྒྱ་ནག་གི་ཡོངས་གྲགས་ཀྱི་མཚན་དེ་དཀོན་མཆོག་རིགས་རྣམ་པར་དབྱེ་བ་ཟེར་ཡ་དེ་རེད་ཤག་ང་ཚོ་བོད་ལ་ཡ་རྒྱུད་བླ་མ་ཞུ་གི་ཡོད་རེད་པ། རྒྱུད་བླ་མའི་གི་དེ་ལེའུའི་མཚམས་དེ་ཚོ་ལ་ཡ་དཀོན་མཆོག་གི་རིགས་རྣམ་པར་དབྱེ་བ་ཟེར་ང་རང་ཚོའི་གི་རྒྱུད་བླ་མའི་ནང་ལོགས་ལ་དེ་གསུངས་ཡོད་རེད། ལེའུའི་མཚམས་དེ་ཚོ་བས་ལེའུ་དང་པོ་རྫོགས་ཟེར་དེ་ཚོ་ལ། འོ་ད་དེ་འདྲ་ཡིན་དུས་ཙང་དེ་དཀོན་མཆོག་གི་རིགས་རྣམ་པར་དབྱེ་བ་དེ་རྒྱ་ནག་ལ་ཡ་དུས་རབས་གསུམ་པ་བཞི་པའི་སྐབས་ནས་རྒྱ་ནག་ལ་ཡ་འགྱུར་ཚར་བ་དེ་འདྲ་རེད་ཤག་འགྱུར་ཡོད་པ་དེ་འདྲ་རེད་ཤག་ད་དེ་ལྟ་དེ་རྒྱུད་བླ་མའི་གི་འགྲེལ་པ་དེ་ལ་ང་ཚོས་སློབ་དཔོན་ཐོགས་མེད་ཀྱིས་མཛད་པ་ཡིན་ཞུ་ཡ་ཅིག་དེ་འདྲ་ཅིག་རྒྱུད་བླ་མའི་འགྲེལ་པ་ཅིག་ཡོད་རེད་པ། ད་དེ་དེང་སང་མཁས་པ་ཁ་ཤས་ཀྱིས་སློབ་དཔོན་ཐོགས་མེད་ཀྱིས་མཛད་པ་མ་རེད། ད་ནང་བཞིན་གྱི་དེ་ཐེག་པ་ཆེན་པོའི་རྒྱུད་བླ་མ་དཀོན་མཆོག་གི་རིགས་རྣམ་པར་དབྱེ་བ་ཁོ་རང་སློབ་དཔོན་ག་རེ་ཟེར་དེ་རྗེ་བཙུན་བྱམས་པ་མགོན་པོས་མཛད་པ་ཡིན་མིན་དོགས་པ་ཅན་དེ་འདྲ་ཡོད་རེད། ད་དེ་ང་ཚོས་ཅིག་བརྟག་དཔྱད་བྱེད་དགོས་ཡ་ཅིག་རེད་ཤག་དེ། ང་ཚོས་ཅིག་བསམ་བློ་གཏོང་དགོས་ཡ་ཅིག་བརྟག་དཔྱད་བྱེད་དགོས་ཡ་ཅིག་རེད་ཤག་ད་ལྟ་རྒྱ་ཡིག་གི་ནང་ལོགས་ལ་ཡ་བོད་ཡིག་ཐོག་ལ་མ་བཞུགས་པ། རྒྱ་ཡིག་གི་ནང་ལོགས་ལ་ཡ་སློབ་དཔོན་དབྱིག་གཉེན་གྱིས་མཛད་པའི་ཐེག་པ་ཆེན་པོའི་རྒྱུད་བླ་མའི་གི་འགྲེལ་པ་ཞིག་འདུག་འགྲེལ་པ་དེ་ལེའུ་ཆ་ཚང་བ་ལ་འགྲེལ་པ་ཅིག་མེད་པའི་བཟོ་ཅིག་ལེའུ་ལྔ་པ་དང་དྲུག་པ་བདུན་པ་དེ་ཚོའི་གི་འགྲེལ་པ་སློབ་དཔོན་དབྱིག་གཉེན་གྱིས་མཛད་བཞག་པ་ཅིག་དེ་འདྲ་ཞིག་འདུག་དེ་ཡག་པོ་ཞེ་དྲག་ཡོད་ས་བསམ་སོང་། ད་དེ་སློབ་དཔོན་དབྱིག་གཉེན་གྱིས་མཛད་པ་ཅིག་དེ་འདྲ་ཞིག་ཡོད་པ་ཅིག་ང་ཚོའི་བོད་ལ་ཡ་གྲགས་ཡོད་མ་རེད། ནམ་རྒྱུན་སློབ་དཔོན་དབྱིག་གཉེན་དེ་ཕལ་ཆེར་དེ་སེམས་ཙམ་པ་ཡིན་པ་འདྲ་ཅིག་མ་གཏོགས་པའི་དབུ་མ་པ་ཡིན་པའི་སྐད་ཆ་ཅིག་མང་པོ་ཅིག་ད་ཅིག་སེམས་ཙམ་པ་ཡིན་པ་འདྲ་ཅིག་ད་ཡོངས་སུ་གྲགས་བསྡད་ཡོད་རེད་པ། ད་ཁོང་གིས་དེའི་ནང་ལོགས་ལ་ཡ་ཨ་ནི་སེམས་ཙམ་པ་དེ་ཚོ་ཕལ་ཆེར་བཀག་ཡོད་པ་འདྲ་ཅིག་དེ་གསུང་གི་འདུག་དེ་འགྲེལ་པ་དེའི་ནང་ལོགས་ལ་ཡ། བྱས་ཙང་ད་དེ་རྒྱ་ཡིག་ཐོག་ལ་ཡོད་པ་བྱས་མ་འོངས་པ་ལ་ཡང་ཨ་ནི་ག་ལེ་ག་ལེ་ཅིག་བོད་ཡིག་ཐོག་ལ་ཅིག་བསྒྱུར་ཐུབ་ན་བསམ་དྲན་གྱི་ཡོད། ད་དེ་ཅིག་བསྒྱུར་ཐུབ་ན་ཡང་ཅིག་ང་ཚོས་ཐེག་པ་ཆེན་པོའི་རྒྱུད་བླ་མའི་གི་དགོངས་དོན་རྟོགས་ཡག་ལ་ཡང་ཕན་ཐོགས་ཆེན་པོ་ཡོང་གི་མེད་འགྲོ་བསམ་པ་ཅིག་དྲན་ཡོད། ད་དེ་ཨིན་ཇི་སྐད་ལ་བསྒྱུར་མ་བསྒྱུར་ཟེར་མཁན་མི་འདུག་ད་གང་ལྟར་ཡང་ད་ངས་འདི་ཞུ་ཡག་འདི་ལ་ཡང་དེ་འདྲ་བའི་གི་ཕྱག་རྒྱ་ཆེན་པོའི་གི་ད་མདོ་ཡི་ཕྱག་རྒྱ་ཆེན་པོ་ཡིན་ན་རེད། སྔགས་ཀྱི་ཕྱག་རྒྱ་ཆེན་པོ་ཡིན་ན་དེ། སྔོན་དུ་དེ་ནི་གང་ལྟར་བཀའ་གདམས་པའི་ལམ་རིམ་ཟེར་བ་མ་རེད་པས། ཇོ་བོ་བཀའ་གདམས་པ་ནས་མར་བརྒྱུད་པའི་གི་ད་གང་ལྟར་ཅིག་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ད་དེ་ལ་ཡང་ཅིག་ག་རེ་ཞུ་རེད། ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་གསུངས། དེ་ཡང་ང་ཚོས་དྭགས་པོ་རིན་པོ་ཆེ་ག་རེ་གསུངས་ཡོད་རེད་ཟེར་ན། ང་ད་ལྟ་སེམས་ཅན་ལ་ཕན་ཐོགས་པ་འདི་ཇོ་བོ་བཀའ་གདམས་པའི་སྐུ་དྲིན་ཡིན་གསུངས། སེམས་ཅན་མང་པོ་ཅིག་ལ་ཡང་ཕན་ཐོགས་ཡོང་ཡ་འདི་ཇོ་བོ་བཀའ་གདམས་པའི་སྐུ་དྲིན་ཡིན། ནཱ་རོ་པའི་གདམས་ངག་དེ་ཟབ་པོ་དེ་ཡོད་རེད། ནཱ་རོ་པའི་གདམས་ངག་དེ་ཟབ་པོ་ཞེ་དྲག་ཡོད་རེད། ཡིན་ན་ཡང་དེ་ནས་ཇོ་བོ་བཀའ་གདམས་པའི་གི་ད་གང་ལྟར་ཅིག་ག་རེ་ལམ་རིམ་བློ་སྦྱོང་ཡ་ད་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ། སྐྱེས་བུ་གསུམ་བློ་སྦྱོང་ཡ་ཆོས་རིམ་པ་འདི་མེད་ན་ཞེ་དྲག་ཕན་གྱི་མ་རེད། བྱས་ཙང་བཀའ་གདམས་པའི་གི་ག་རེ་ལམ་རིམ་དེ་ཚོའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར། བློ་རབ་འབྲིང་ཐ་གསུམ་ལ་ཕན་ཆེ་བ་གསུངས་ཡོད་རེད་པ། དེ་ནས་དུས་ཙང་བློ་ཡི་རིམ་པ། ནུས་པ། ཆེན་པོ་ཡིན་ན་ཡང་འདྲ་ཆུང་ཆུང་ཡིན་ན་ཡང་འདྲ་ད་ཚང་མ་བློ་ལ་ཡང་ཕན་ཐོགས་ཡོང་ཡ་གཅིག་དང་། ད་ག་ནང་བཞིན་དེ་ནང་བཞིན་གསུངས་ཡོད། ད་ག་ནང་བཞིན་ཡང་དྭགས་པོ་རིན་པོ་ཆེ་ག་རེ་གསུངས་ཡོད་རེད་ཟེར་ན། འཆི་བ་མི་རྟག་པ་དང་ལས་རྒྱུ་འབྲས་ལ་སོགས་པ་འདི་ཚོའི་སྐོར་འདི་ཚོ་ཉམས་ལེན་ཅིག་བྱས་པ་ཡིན་ན། ཡར་འགྲོ་གི་རེད་མ་གཏོགས་མར་འགྲོ་གི་མ་རེད། འཆི་བ་མི་རྟག་པའི་ཉམས་ལེན་ཞེ་དྲག་མེད་པ་ཅིག་གཉུག་མའི་སེམས་ཡིན་ཕྱག་རྒྱ་ཆེན་པོ་ཡིན་ཟེར་ཉམས་ལེན་བྱས་ན་ཡར་འགྲོ་བ་དང་མར་འགྲོ་བ་ཧ་གོ་མ་རེད། དེ་རིང་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ད་དང་པོ་ཅིག་ཕྱག་རྒྱ་ཆེན་པོའི་ཉམས་ལེན་མ་བྱས་པའི་སྔོན་དུ་ང་ཚོ་ད་ཅིག་དྭགས་པོ་རིན་པོ་ཆེ་གིས་མཛད་པའི་དྭགས་པོའི་ཐར་རྒྱན། ད་ག་ནང་བཞིན་གྱི་ད་ལམ་མཆོག་རིན་པོ་ཆེའི་ཕྲེང་བ། དེ་ལ་སོགས་པའི་གི་ད་ཐུན་མོང་གི་ཆོས་དེ་ཚོ་ཟེར་ན་ད་ཐུན་མོང་གི་ལམ་རིམ་ལ་ཡང་བློ་ལེགས་པར་སྦྱང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཡིན་བསམ་སོང་། དང་པོ་དེ་ཤེས་མ་ད་དང་པོ་དེ་ཤེས་མ། ད་དབྱིག་གཉེན་དེ་ཚོ་དགོས་མ་ད། ད་དེ་འདི་ལྟ་དེ་མ་བཤད་དེ་ལམ་རིམ་དེ་སྐོར་ལ་བཤད་འདྲི། So, in engaging in the practice of Mahamudra, what is essentially important is to study the stages of path according to the Kadampa tradition. That is, the stages of the path for three different categories of individuals. And working towards becoming proficient at the learning, contemplation, reflection, and practice. And so, in this way, that is very important because Gampopa had pointed out that for him, the teachings that he has studied and practiced according to the Kadampa tradition has been most beneficial and effective in terms of beneficial to his mind. And whereas the teachings presented, instructions presented by Naropa, needless to say, they're incredibly profound. But when it comes to availing what is beneficial for others in a more comprehensive way, then obviously the stages of the path presented according to the Kadampa tradition, where there is the stages of the path, where there is the phases of training of the mind, and also the training on the path, different in accordance with individual capacities, broadly speaking, divided into three different levels of capacities. And so, in terms of the effectiveness of it, that is beneficial to the mind of different phases, that the teaching according to the Kadampa tradition has been most beneficial. So that is one reason that people should pay attention to that aspect of training and stages of path. And another important point that Gampopa had mentioned is it's important for individuals on the path to train one's mind in the inevitability of death and the truth, undeniable truth of cause and effect. And because if one trains one's mind in the inevitability of death and the truth of karma, and accordingly engage in the practice of the Dharma, that one can only move forward. So it's a very safe way that, so to speak, one can only move forward. Whereas when one sort of initially kind of jumps into something like the practice of Mahamudra and trying to comprehend and apply the practice of Mahamudra, there is no guarantee which way one is going to go, whether one is going to sort of go up or move forward or sort of plunge down. And so in this way, that prior to engaging in Mahamudra practice, one should lay the foundation through engaging in the study of Dhagpo Thargyen, the Jewel Ornament of Liberation, and Lamjok Rinchen Phrengba, the precious, the Garland of Path, as presented by Gampopa. ད་ག་ནང་བཞིན་གྱི་དོན་དེ་གསུངས་པ། རྒྱལ་བ་ཡང་དགོན་པའི་གི། རྒྱལ་བ་ཡང་དགོན་པ། ད་ཡང་དགོན་པ་ལ་ཞིང་དུ་ཡང་དགོན་པ། ད་རྒྱལ་བ་ཡང་དགོན་པའི་གི་དེ་ནང་བཞིན་གསུངས་ཡོད་རེད། ཚང་ཐམས་ཅད་ཉམས་ལེན་བྱེད་མཁན་དེ་ཚོ་དཔེ་ཆོས་མཐོ་མཐོ་མོ། དཔེ་མཐོ་པོ་དཔེ་ག་རེ་ཞུ་ཅིག་མཐོན་པོ་མཐོན་པོ་དེ་འདྲ་ལ་དགའ་བོ་ཡོད་རེད། ཨ་ནི་གང་ཡང་ཡོད་མ་རེད། ཡོད་ག་རེ་ཞུ་ཐམས་ཅད་སྟོང་པ་རེད། གང་ཡང་ཡོད་མ་རེད་ཟེར་ཡ་དེ་འདྲ་དགའ་པོ་ཡོད་རེད། མ་གཏོགས་དམར་པོ་དེ་ཚོ་ཅིག་སྐྱབས་འགྲོ་དང་ལས་འབྲས་ཀྱི་ཆོས་འདྲ་པོ་དེ་འདྲ་བཤད་ན་ཁོ་ཚོ་ཞེ་དྲག་འདོད་པ་ཚིམ་གྱི་མ་རེད། ད་དེ་དེང་སང་འདུག་སྐྱབས་འགྲོ་བཤད་ན་ད་ཉོབ་འགྲོ་རོགས་ད་དེང་སང་། ལས་འབྲས་དེ་ཚོ་བཤད་ན་ཉོབ་འགྲོ་ད། ཕྱག་རྒྱ་ཆེན་པོ་རྫོགས་པ་ཆེན་པོ་དེ་འདྲ་ཅིག་ཆེན་པོ་རུ་ཅིག་ལབ་ན་ཏོག་ཙམ་ཅིག་ག་རེ་ཞུ་ཡ། གྲུང་པོ་རུ་ཆགས་ཡོང་འདུག་ག་དེ་འདྲ་ཡོད་རེད། ཆོས་རྫོགས་པ་ཆེན་པོ་ཡིན་པས་མི་ཕན། གང་ཟག་རྫོགས་པ་ཆེན་པོར་འགྲོ་དགོས་པ་ཡིན་གསུངས། ཉམས་སུ་ལེན་རྒྱུའི་ཆོས་དེ་ཅིག་རྫོགས་པ་ཆེན་པོའི་ཆོས། སོ་སོའི་ཉམས་སུ་ལེན་རྒྱུའི་ཆོས་དེ་རྫོགས་པ་ཆེན་པོའི་ཆོས་འདྲ་པོ་ཅིག་ཡིན་ཙང་སོ་སོ་ཅིག་རྫོགས་པ་ཆེན་པོ་འདྲ་པོ་ཅིག་རྫོགས་དུ་ཡོད་བསམ་བསམ་འདྲ་པོ་ཅིག་དྲན་དེ་ཡོད་རེད། ཡིན་ན་དེ་ཕན་གྱི་ཡོད་མ་རེད། ཆོས་དེ་རྫོགས་པ་ཆེན་པོ་ཡིན་པ་རེད་བ། ད་གང་ཟག་དེ་གང་ལྟར་ཆོས་དེ་དང་གང་ཟག་དེའི་སེམས་རྒྱུད་དེ་དང་ཉམས་སུ་ལེན་རྒྱུའི་ཆོས་དེ་གཉིས་ཀ་གཅིག་པ་རུ་ཆགས་དགོས་རེད་བ། ད་སེམས་རྒྱུད་གཅིག་ཏུ་འདྲེས་ཐུབ་དགོས་རེད། སེམས་རྒྱུད་ཆོས་དང་འདྲེས་ཐུབ་དགོས། ད་དེ་ནས་ཡིན་དུས་ཐ་མ་དེ་ལ་ཁོང་གིས་ག་རེ་གསུངས་ཡོད་རེད་ཟེར་ན། དེང་སང་མི་ཆོས་སྐད་ལ་རྟ་རི་བ་མང་པོ་བྱས་ནས་གང་ཟག་ལ་ཁྱི་མི་རི་བ་མང་པོ་མཐོང་། ཆོས་སྐད་མ་བཤད་ཡིན་དུས་ཙང་ན་དཔེ་ཅིག་ག་རེ་ཞུ་དཔེ་རྫིག་པོ་སྙིང་རྗེ་པོ་འདི་ཞེ་པོ་བཤད་ཀྱི་འདུག་ཕལ་ཆེར་དེ་ལ་བལྟས་བསྡད་ན་ཕལ་ཆེར་རྟ་ཅིག་སྤྲད་བཞག་ན་འགྲིག་ས་རེད་བསམ་བསམ་ཅིག་རིན་ཐང་འདྲ་པོ་དེ་རྟ་གཅིག་གི་རིན་ཐང་ཡོད་བསྡད་པའི་བཟོ་བཤད་ཀྱི་འདུག་གང་ཟག་ཁོ་རང་ལ་བལྟ་དུས་ཙང་ནི་ཁྱི་གཅིག་གི་རིན་ཐང་མི་འདུག་ད་ཡང་དེང་སང་ཡང་དེ་ཁྱི་དེ་ཚོ་གོང་ཆེན་པོ་རེད་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་ག་རེ་ཡིན་ནའི་ཁྱད་པར་མི་འདུག་ད། དེ་འདྲ་ཡིན་དུས་ཙང་ནས་ད་མདོར་ན་ཆོས་དང་གང་ཟག་གཉིས། ཆོས་དང་གང་ཟག་དེ་གཉིས་བྱས་ཙང་འོ་ད་དེ་འདྲ་ཡིན་དུས་ཙང་ནས་ཕྱག་རྒྱ་ཆེན་པོ་དེ་ཚོ་རྫོགས་པ་ཆེན་པོ་དེ་ཚོ་ཅིག་ག་རེ་ཞུ་ཡ། ཁོ་རང་ཅིག་འོ་ད་དེ་འདིར་བྱས་ད་འདི་བཤད་ན་འགྲིག་པ་རེད་ད། བཀའ་གདམས་པའི་རྗེས་གསུངས་ཡོད་རེད་ད་དེ་རེད། ད་དེ་མ་རེད། འདུག་བཤད་ན་སྔོན་མ་བླ་མ་ཅིག་ལ་བཀའ་འདྲི་ཞུས་པ་རེད། བླ་མ་ཅིག་ལ་ཡ་མི་ཅིག་བཀའ་འདྲི་ཞུས་པ་རེད། ཀུན་རིག་ཡོད་རེད། ཀུན་རིག་ཉམས་ལེན་བྱས་ཡོད་པ་ཀུན་རིག་ཀུན་རིག་ཉམས་ལེན་བྱས། ཀུན་རིག་ཆོ་ག་དེ་ཐེག་པ་ཆེན་པོའི་ཆོས་རེད་དང་ཐེག་པ་ཆུང་ངུའི་ཆོས་རེད་བཀའ་འདྲི་ཞུས་པ་རེད། ཐེག་པ་ཆེན་པོའི་ཆོས་རེད་དང་ཐེག་པ་ཆུང་ངུའི་ཆོས་རེད་བཀའ་འདྲི་ཞུས་པ་རེད། དེ་ནས་བླ་མ་དེས་ག་རེ་གསུངས་ཟེར་ན། ཐེག་པ་ཆེན་པོའི་གི་ཐེག་པ་ཆེན་པོ་ཞིག་གིས་དེ་འདྲའི་གི་པའི་ག་རེ་ཞུ་གང་ཟག་ཅིག་གིས་ཀུན་རིག་དེ་ཉམས་ལེན་བྱས་པ་ཡིན་ན་ཐེག་པ་ཆེན་པོའི་ཆོས་ཆགས་འགྲོ་གི་རེད། ཐེག་པ་ཆུང་ངུ་ཞིག་གིས་ཐེག་པ་ཆུང་ངུའི་བློ་ཅན་རེད་པ་ཅིག་གིས་ཨ་ནི་ཀུན་རིག་ཉམས་ལེན་བྱས་པ་ཡིན་ན་ཐེག་པ་ཆུང་ངུ་ཆགས་འགྲོ་གི་རེད། ང་རང་ཉིད་ལ་ཐེག་པ་ཆེན་པོའི་ཆོས་མ་རེད། ཐེག་པ་ཆུང་ངུའི་ཆོས་མ་རེད། གསུངས་རེད་ད། བྱས་ཙང་ཐེག་པ་ཆེ་ཆུང་ཟེར་ཡག་འདྲ་པོ་དང་། ད་ག་ནང་བཞིན་གྱི་ད་གང་ལྟར་ཕྱག་རྒྱ་ཆེན་པོ་རྫོགས་པ་ཆེན་པོ་ཟེར་ཡག་དེ་ཚོ་ཟབ་མ་ཟབ་དེ་གཙོ་བོ་དེ་ང་རང་ཚོ་ཞིག་ག་རེ་ཞུ་དེ་ལ་དེ་སྔོན་འགྲོའི་ཆོས་ཟེར་བ་རེད། དེ་ཚོ་ལ་ཡང་ཉམས་ལེན་ཡག་པོ་བྱས། དེ་ཚོའི་གི་གང་ལྟར་རྒྱུད་ལེགས་པར་དུལ་བ་དེ་འདྲའི་ཆགས་བསྡད་པ་ཡིན་ན་ཕྱག་རྒྱ་ཆེན་པོ་དེ་ཟབ་པོ་ཡོད་རེད། གཞན་མ་དེ་འདྲའི་གི་ཉམས་ལེན་གང་ཡང་མེད་བསྡད་པ་ཅིག་ཁ་ནས་ད་ང་ཚོའི་ལབ་དགོས་རེད། ཕྱག་རྒྱ་ཆེན་པོ་ཟེར་ཡག་དེ། དབང་པོ་ཡང་རབ་པའི་དབང་པོ་རྣོན་པོ་དེ་ཚོ་སྤྱོད་ཡུལ་རེད་ཟེར་བ་ད། ཁ་ནས་དེ་རྫིག་པོ་བཤད་པ་རེད་བ། ད་ཡིན་ནའི་སོ་སོ་དབང་པོ་ག་འདྲ་ཅིག་རེད་འདུག་སོ་སོ་ད་གང་གང་ག་ཤོར་བ་ད་ཅིག་ཅིག་མི་རྟག་པ་དང་ལས་རྒྱུ་འབྲས་ཀྱི་ག་ཤོར་བ་ད་ཉམས་ལེན་ཙམ་ཡང་མེད་པ་ཅིག་ལ་ཡ་ད་དུང་ཅིག་ཧམ་པ་ཆེན་པོ་རུ་བྱས་ནས་ཕྱག་རྒྱ་ཆེན་པོ་ཉམས་ལེན་བྱེད་བསྡད་ཀྱི་ཡོད་བསམ་ན་དེ་འགལ་བ་རེད་འདུག་བ། གཅིག་དེ་ཅིག་དབང་པོ་ཡང་རབ་དེ་ཚོའི་ཉམས་ལེན་བྱས་ཡིན་ལབ། སྦྱངས་པ་སྔོན་སོང་དེ་ཚོ། དེ་ཚོའི་ཉམས་ལེན་བྱས་ཡིན། ད་ཡིན་ནའི་སོ་སོ་དེ་འདྲའི་མེད་དེ་འགལ་བ་རེད་ཅེས་བཤད་ཤག་དེ་ནི་ཅི་ཅི་ད་དེ་ཚོ་གལ་ཆེན་པོ་རེད་ཡིན་ས། ད་དེ་མ་གཏོགས་ད་བཤད་ཡ་མེད། ད་དེ་མ་བསྡུས་བསྡུས་ཅིག་མ་བཤད་ཤག་འགྲིག་པ་རེད་ད། བསྡུས་བསྡུས་ཅིག So, the Gyalwa Yangonpa, the great Lord Yangonpa, and said that these days, when teachings are giving concerning something like the nature of everything is emptiness or nothing exists in reality and so forth, sort of, everybody seems to be kind of eager to listen to, that, regardless of what they understand or not. But when it comes to teachings on refuge, essential teachings on such topics as refuge and the truth of cause and effect, people just simply kind of experience boredom and the attitude of not, like, being enthusiastic about it. But any time such sort of lofty ideas or terminologies are mentioned, such as Mahamudra and Maha-Ati, and people seem to become sort of more keener or more alert. The point is that it is not sufficient that the teaching is Maha-Ati or concerning the great perfection, and if the person is not perfected. But the approach is that as if one is already perfected when approaching the teachings. And so obviously, because in essence, what it matters is that one needs to mix one's mind with the Dharma. When that is not the situation, sort of the gap is big, it is not relevant for one to be just caught up with the lofty ideas and terminologies. So that's one point that is mentioned. Another one is mentioned is that in today's world, or these days, people like ད་དེ་མ་བཤད་འགྲོ། དེ་མ་བཤད་འགྲོ། དེ་སྟག་དང་ཁྱི་དང་དེ་ཚོ་མ་བཤད་འགྲོ། ད་ཡོད་གཞན་དག་མ་བཤད། These days, དེ་མ་བཤད་འགྲོ། ད་གཞན་དག་རེད། These days, that when it comes to teaching, ཀུན་རིག་ཀུན་རིག་བྱས་ཙང་ལ་ཀུན་རིག་ཀུན་རིག་ལ་ག་རེ་ཟེར་ཡིན། སཾ་སྐྲྀ་ཏ་ལ་ཧ་གོ་མ་རེད་དེ། ཀུན་རིག Oh, there are one, maybe I can tell that. There are sort of story or example. That one lama and student, the student asked the lama whether this, you know, we have this ritual called ཀུན་རིག. How to say this? Oh, it's very important ritual for dead people. Oh, yeah. And the kind of yoga tantric ritual. He asked that his master, rather this is belongs to Mahayana sort of teaching or the Hinayana teaching. Then his master is very, how to say, maybe smart or his answer is very straightforward. He's, okay, if somebody have qualified Mahayana quality. Quality or minded, then this is become like a Mahayana practice, teaching. If somebody is Hinayana practitioner or this kind of minded, when he practice this ritual, then it's become a Hinayana. For us, it's not Mahayana and none of them. Neither Mahayana nor None, neither one. That means when we practice something like, you know, that's why I think this is the sort of very important, because why is this kind of like Mahamudra or these things become profound? Because we should have sort of very stable foundation, or very, how to say, this solid practice, basic practice. Without that, it's not kind of beneficial anymore. ད་དེ་ཤེས་ཡིན་ད། So it is important that for one to initially lay the ground through taming one's mind and training in the reality of impermanence and the truth of cause and effect. If not, then not considering sort of what capacity one has and just simply going for what appears to be profound obviously will not serve purpose. So it is very realistic to establish a very practical and good foundation. ད་དེ་རིང་འདི་ལ་ཡ་དེ་འཕགས་མ་རྗེ་བཙུན་སྒྲོལ་མའི་གི་ད་སྒྲོལ་མ། ཁ་སང་མཛད་རིམ་ནང་ལ་སྒྲོལ་མ་21་གི་དབང་བྱེད་ཡ་རུ་འདི་འདྲ་ཅིག་འཆར་གཞི་ཡོད་རེད་དེ། ཡིན་ན་ཡང་ད་ང་རང་གི་འདུག་སེ་རྟོག་དཔྱོད་བྱས་ཡོང་དུས། འཕགས་མ་སྒྲོལ་མ་དཀར་མོའི་གི་ལུང་ཞིག་འདོན་དབང་ཞིག་བྱས་པ་ཡིན་ན་ཡག་པོ་མེད་འགྲོ་བསམ་པ་རུ་དེ་འདྲ་ཞིག་དྲན་སོང་། ག་རེ་ཟེར་ན། སྤྱིར་བཏང་གི་ད་ག་རེ་ཞུ། སྒྲོལ་མ་དཀར་སྔོན་ལ་ཁྱད་པར་མི་འདུག་སྟེ། ཡིན་ན་ཡང་ང་རང་སྔོན་མ་བོད་བསྡད་པའི་སྐབས་ལ་དེ་ནས་རྗེ་བཙུན་སྒྲོལ་དཀར་ཇོ་ལུགས་འདིའི་ཐོག་ནས་ད་བསྙེན་པ་འདྲ་པོ་ཅིག་བསྙེན་པ་འདྲ་པོ་ཆ་ཚང་འདྲ་པོ་ཅིག་ད་བཏང་ཟིན་པའི་ཚུལ་འདྲ་པོ་འདུག་ཟིན་པ་ཡིན་དུས་ཙང་ནས། ད་འདིའི་ཐོག་ནས་དབང་ཞིག་མར་བྱས་པ་ཡིན་ན་དེ་ཚོའི་ཚུལ་དང་མཐུན་པ་འདྲ་པོ་ཆགས་ཀྱི་མེད་འགྲོ་བསམ་པ་དེ་འདྲའི་འདྲ་པོ་ཅིག་དྲན་བྱས། ད་རིང་འདི་རྗེ་བཙུན་སྒྲོལ་དཀར་ཇོ་ལུགས་འདིའི་ཐོག་ནས་མར་དབང་ཞུ་ཡ་འདུག་ཟིན། ད་འདུག་ཞུ་ཡ་ཡིན། དཀར་རང་ངའི་ལག་ཁྱོད་རང་ལག Today I'm sleeping. Today, previously, we have the plan to give 21 Tara. But today it become white Tara. Green become white. Because when I was in Tibet, I did some White Tara retreat, kind of full retreat. This is the only retreat I did. Full retreat. Female deity. Because I saw a lot of female deities, Dharmapalas and, you know, Bhikshunis. That's why this is the only retreat I ever did, White Tara retreat. The tradition, this is tradition from Choje, the Dipamkara. That's why I think today I got this opportunity that I think it's better to give White Tara initiation or Abhishek rather than the 21 Drolma. Maybe 21 is, sounds, is more, how to say, complicated. I can't visualize that much. That's why it's better, easy to visualize one white Tara. But I like white color, apple color, Apple Mac. Okay. འོ་ད་དེ་དེའི་སྒོ་ནས་ད་སྒྲོལ་མའི་གི་དབང་མདོར་བསྡུས་རེ་ཞུ་བའི་ཚུལ་རུ་བྱས། ད་དེ་ནས། ད་མང་པོ་ཅིག་ཞུ་ཡག་སྐྱེ་མི་འདུག་ད་དེ་ལ་ད་རིང་ང་ཚོ་དེ་འོ་ད་བཀྲ་ཤིས་ལྗོངས་ང་ཚོའི་ཁམས་སྒར་གྱི་ད་ཡན་ལག་དེ་བཙུན་མའི་དགོན་པ་ད་འདི་འདྲ་ཞིག་ཡོད་པ་འདི། ཡག་པོ་ཞེ་དྲག་རེད། འདི་རིང་ཡིན་དུས་ཙང་ནས་ཅིག་ཚང་མའི་གི་ག་རེ་ཞུ་རེད། ཅིག་འདི་འདྲས་ཀྱི་ད་གཙུག་ལག་ཁང་། ཕྱི་ཡི་གི་གཙུག་ལག་ཁང་། ནང་གི་སྐུ་གསུང་ཅིག་དེ་སྐུ་གསུང་ཐུགས་རྟེན། ད་ནང་བཞིན་གྱི་ད་ཅིག་འཚོ་བའི་མཐུན་རྐྱེན། ཕུན་སུམ་ཚོགས་པ་ཡོད་བསྡད་པ་འདི་འདྲས་ཀྱི་མཐུན་རྐྱེན་ཕུན་སུམ་ཚོགས་པ་ཡོད་བསྡད་པ་དེ་ཆུད་ཟོས་སུ་མི་འགྲོ་བ་བྱས་ནས། ད་ཅིག་ག་རེ་ཞུ་ཐོས་བསམ་སྒོམ་གསུམ་འཆད་རྩོད་རྩོམ་གསུམ་གྱི་ཨ་ནི་ཉམས་ལེན་འདི་ཚོ་ཡག་པོ་གནང་དགོས་དེ་གལ་ཆེན་པོ་རེད་བསམ་གྱི་ཡོད། This important branch of Tashi Jong Khampa Gar Monastic Institute, as I had mentioned earlier, that this is a very complete place, both in terms of the external facilities and the whole establishment, and not only the outer, the main monastery, but within it, the sacred objects of veneration, as well as availability of proper facilities for comfortable sustenance. And given that opportunity, it is important that these facilities, these opportunities do not go wasted. And through persevering in the different aspects of the Dharma, be it learning, reflection, and practice, and composition, and debate, et cetera, that one must take a full advantage of the opportunity available. ད་ལྟ་དེ་ག་རེ་ཞུ་དགོས་རེད། ད་དེ་བཙུན་མ་ཟེར་ཡ་དེ། ད་དེ་ད་བཙུན་མ་ཟེར་བ་རེད། ཁམས་ཕྱོགས་ལ་ཡང་ད་མིང་ལ་ཇོ་མོ་ཟེར་ཡོད་རེད། ཇོ་མོ། ཇོ་མོ་ཟེར་ཡ་དེ་ད་ག་སེ་མིང་ཐེབས་ཆག་ཅིག་རེད་མི་འདུག་ང་ཚོའི་ལྷ་སའི་གི་དེ་སྟོན་པའི་གི་ད་ལྷ་སའི་གཙུག་ལག་ཁང་གི་ཇོ་བོ་ཤཱཀྱ་མུ་ནེའི་སྐུ་འདྲ་ལ་ཡང་ཇོ་བོ་ཞུ་བ་རེད་པ། ཇོ་བོ། ཇོ་བོ་ཟེར་ཡ་དོན་དག་དེ་མགོན་དང་སྐྱབས་འདྲ་བོ་ཅིག་ལ་གོ་གི་ཡོད་རེད། ཨིན་ཇི་སྐད་ལ་ཡིན་ན་ད་Lord འདྲ་བོ་ཅིག My Lord ཟེར་གྱི་ཡོད་པ། དེ་འདྲ་ཡིན་དུས་ཙང་འདི་འདྲ་བོ་ཅིག་རེད། བྱས་ཙང་བསྐལ་པ་སྔ་མོ་བོད་ལུགས་སྲོལ་ལ་ཡང་རྒྱལ་པོ་ལ་ཡང་ཇོ་བོ་ཟེར་ཡ་དང་། བཙུན་མོ་དེ་ཚོ་ལ་ཇོ་མོ་ཟེར་ཡ་ལུགས་སྲོལ་ཡོད་པ་ཡིན་དུས་ཙང་ད་དེ་དངོས་གནས་ཕྱག་དང་ཞེ་ས་གི་བཙུན་མ་དེ་ཚོ་ལ་ཕྱག་དང་ཞེ་ས་ཞུས་པའི་མིང་འདྲ་བོ་ཅིག་དེ་འདྲ་ཞིག་ཡིན་ས་དེ་མིང་དེ་ཡག་པོ་འདུག་ཨ་ནི་ཟེར་ཡ་དེ་དེ་མིང་དེ་ཞེ་དྲག་རང་ཡག་པོ་མེད་པའི་བཟོ་ད་དེ་དེ་འབྱུང་ཁུངས་ག་རེ་ཞེ་དྲག་མགོ་ཚོས་མི་འདུག་གང་ལྟར་ཡང་དེ་བཙུན་མ་ཟེར་ཡ་དེ་དེང་སང་ག་རེ་ཞུ་རེད། ད་འཛམ་བུ་གླིང་གི་ཅིག་ཤར་ནུབ་ཀྱི་རིག་གཞུང་གི་འབྲེལ་བ་འདི་ཚོ་ཕར་ཆེ་རུ་ཕྱིན་ནས་ཨ་ནི་ད་ཅིག་བུད་མེད་འདྲ་མཉམ་ཟེར་ཡ་རབས་འདི་འདྲས་ཀྱི་སྐད་ཆ་བྱུང་ནས་ད་བཙུན་མ་དེ་ཚོ་ཅིག་ཡག་ཅིག་གལ་ཆེན་པོ་ཆགས་བསྡད་པ་འདྲ་བོ་ཅིག་སྔོན་མ་གལ་ཆེན་པོ་ཞེ་དྲག་མིན་བསྡད་པ། དེང་སང་གལ་ཆེན་པོ་ཆགས་བསྡད་པ་འདྲ་བོ་དེ་འདྲས་ཅིག་རེད་བསམ་ངས་དྲན་གྱི་མེད། དེ་སྔོན་མ་ནས་སངས་རྒྱས་ཀྱི་བསྟན་པ་དར་བ་ནས་བཟུང་སྟེ་ད་གལ་ཆེན་པོ་ཆགས་བསྡད་པ་ཅིག་ཆགས་བསྡད་ཡོད་རེད་བསམ་དྲན་གྱི་ཡོད། ད་དེ་ཉུང་ཙམ་ཉུང་ཙམ་རེད་ཨ། ཉུང་ཙམ། The Tibetan word for nun generally, Zuma, and also in ད་ངས་དེ་ངས་ལབ་ད། I think he want to translate very much, but okay. I think the བཙུན་མ or ཇོ་མོ all these things, you know, བཙུན་མ. And in, okay, in Kham area, especially in my hometown, people sort of, ག་རེ་ཟེར་ལབ་ད། Called ཇོ་མོ, because the ཇོ་མོ, the ཇོ་མོ is, it's a very respected name. Because you know this, the great Shakyamuni Buddha statue Statue of Shakyamuni Buddha, Lhasa, གཙུག་ལག་ཁང་། We call it ཇོ་བོ། The ཇོ་བོ means it's Lord or someone, protector or ག་རེ། Lord of refuge, Lord of protector. And ancient time in Tibet, we call kings ཇོ་བོ and the queens we call it ཇོ་མོ. That means it's very respected source of refuge or this Object of respect. Object of respect. That's why ད་འདི་ཞུ་དེ་ལབ་ཤ་ད་གལ་ཆེན་པོ་ཆགས་འདུག། So, in this way that the name is given with, honored with so much respect. And then we have also the term ཨ་ནེ. And that is maybe not so good. I don't even know the origin or source of it myself. Nevertheless, there is the preconceived idea, or for that matter, the wrong assumption that because of today's world with so much talk about equality in terms of gender, that women are now becoming more visible and beginning to get some respect and so forth. So, but I don't buy into that personally. I'm of the view that even from the very time of the Buddha, that respect is there. ད་དེ་ལ་ཡང་དཔེར་ན། ད་ཆོས་སྒྲུབ་པའི་གི་རྟེན། ཆོས་སྒྲུབ་པའི་གི་རྟེན་ལ་ཡང་ད་དལ་བརྒྱད་འབྱོར་བཅུ་ཚང་མི་ལུས་རིན་པོ་ཆེ་ཟེར་ཐོབ་དགོས་པ་རེད་གསུངས་རེད། དལ་བ་ཟེར་དེ་མི་ཁོམ་པ་བརྒྱད་དང་བྲལ་བས་ན་དལ་བ་གསུང་དགོས་པ་རེད། མི་ཁོམ་པ་བརྒྱད་དང་བྲལ་ནས་ཆོས་སྒྲུབ་པ་ལ་ཅིག་འགལ་རྐྱེན་དང་བྲལ་བའི་ཆ་ནས་ཨ་ནི་མི་ཁོམ་པ་གསུང་དགོས་པ་རེད། ད་འགལ་རྐྱེན་དེ་ལ་ག་ཚོད་བཞག་རེད་ཟེར་ན། འགལ་རྐྱེན་བརྒྱད་བཞག་རེད། ཆོས་སྒྲུབ་པ་ལ་འགལ་རྐྱེན། འགལ་རྐྱེན་བརྒྱད་དེ་ནང་ནས་ད། འོ་ད། འགལ་རྐྱེན་བརྒྱད་བཞག་ཡོང་དུས་ཙང་དེའི་ནང་ན་ལ་ཡ། ཨ་ནི་མཐའ་འཁོབ་དང་ཀླ་ཀློ་ཟེར་ཏེ། མཐའ་འཁོབ་དང་ཀླ་ཀློ་ཟེར་དོན་དག་གཅིག་པ་རེད་བྱས་ད། མཚམས་མཚམས་མཐའ་འཁོབ་ཟེར་མཚམས་མཚམས་ཀླ་ཀློ་དོན་དག་གཅིག་པ་རེད་བྱས། མཐའ་འཁོབ་དང་ཀླ་ཀློའི་ཡུལ་དུ་མ་སྐྱེས་པ། མཐའ་འཁོབ་དང་ཀླ་ཀློའི་ཡུལ་དུ་མ་སྐྱེས་པ་བྱས་ནས་ག་པར་སྐྱེ་དགོས་ཡོད་རེད་ཟེར་ན། ཡུལ་དབུས་ལ་སྐྱེས་པ་ཟེར་ཅིག་ཆོས་དར་སའི་ཡུལ་དབུས་ལ་སྐྱེས་པ་ཟེར་ཅིག་ཡོད་རེད་པ་ད། ད་ཆོས་དར་སའི་གི་ཡུལ་ཟེར་ཡ་དེ་ག་འདྲ་རེད་ཟེར་ན། དེ་ནས་ཅིག་ག་རེ་ད་སངས་རྒྱས་ཀྱི་མདོ་དང་བསྟན་བཅོས་དེ་ཚོ་ནས་གསལ་པོ་ཞེ་དྲག་ཡོད་རེད། འཁོར་རྣམ་བཞི་རྒྱུ་བ་གསུངས་པ་རེད། ད་འཁོར་རྣམ་བཞི་ཡོད་ས། སངས་རྒྱས་ཀྱི་སློབ་མ། དགེ་སློང་དང་དགེ་སློང་མ། དགེ་བསྙེན་དང་དགེ་བསྙེན་མ་ཡོད་ས། འདི་འདྲས་ཀྱི་ས་ཆ་ཞིག་ལ་སྐྱེ་དགོས་རེད། ད་འདི་འདྲས་ཆོས་དར་ས་ཟེར་ཡ་དེ་ཆོས་དར་ས་གི་ཆོས་ཡོད་དང་མེད་ཟེར་ཡ་དེ་འདི་འདྲས་པའི་ཅིག་འཁོར་རྣམ་པ་བཞི་ཡོད་མེད། འཁོར་རྣམ་པ་བཞི་ད་དེ་གི་ག་རེ་ཟེར་རེད། ཕལ་ཆེར་ལས་ཀྱི་ཆོ་ག་ཟེར་མ་རེད། ད་དེ་ཁོ་རང་ཁོ་རང་ལས་ཀ་བྱས་ཡོད་རེད་པ། ད་ལས་ཀྱི་ཆོ་ག་དེ་འདྲས། འོ་དེ་འདྲས་བྱས་ཡོད་མེད་དེ་འདྲས་གསུངས་རེད། དེ་འདྲས་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ང་ཚོ་ཅིག་ཆོས་དང་། ནམ་རྒྱུན་ནས་ང་ཚོའི་གི་སངས་རྒྱས་ཀྱི་བསྟན་པ་ཡོད་མེད་ཟེར་ཡ་དེ་ག་པར་རག་ལས་བསྡད་ཡོད་རེད་ཟེར་ན། དེ་ནས་དམ་པའི་ཆོས་འདུལ་བ་ཡོད་མེད། དེའི་ནང་ནས་ཀྱང་འདུལ་བའི་ཅིག་གཞི་གསུམ་གྱི་ཕྱག་ལེན་ཡོད་མེད་ཟེར་ཡ་དེ་རག་ཐུག་བསྡད་ཡོད་རེད། སངས་རྒྱས་ཀྱི་བསྟན་པ་ཡོད་མེད་ཟེར་ཡ་དེ། ད་འདུལ་བའི་གཞི་གསུམ་གྱི་ཕྱག་ལེན་ཡོད་མེད་ལ་ཐུག་བསྡད་ཡོད་རེད། ད་འདུལ་བའི་གཞི་གསུམ་གྱི་ཕྱག་ལེན་དེ་སུས་བྱས་པ་རེད་ཟེར་ན། ད་དགེ་སློང་དང་དགེ་སློང་མ་གིས་བྱས་པ་རེད། ད་དགེ་སློང་དང་དགེ་སློང་མ་གིས་བྱས་པ་རེད། ད་ད་ག་ནང་བཞིན་གྱི་དགེ་བསྙེན་དང་དགེ་བསྙེན་མ་དེ་ཚོ་དགོས་ཡོད་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་དེ་སངས་རྒྱས་ཀྱི་བསྟན་པ་ཡོད་མེད་ཟེར་ཡ་དེ། ད་མདོར་ན་དགེ་སློང་དང་དགེ་སློང་མའི་སྡེ་དང་ད་ག་ནང་བཞིན་དེ་དང་ལྷན་ཅིག་ཏུ་ད་དགེ་བསྙེན་དང་དགེ་བསྙེན་མའི་སྡེ་དེ་ཡོད་དགོས་ཡོད་རེད་གསུངས། སངས་རྒྱས་བསྟན་པ་ཡོད་མེད་ཟེར་ཡ་དེ་ད་ཁོ་ཚོ་རག་ལས་བསྡད་ཡོད་རེད། བྱས་ཙང་ནམ་རྒྱུན་དེ་ཟེར་བ་རེད། སངས་རྒྱས་ཀྱི་བསྟན་པའི་གི་ཁང་པའི་གི་ད་ཁང་པ་འདྲ་ཞིག་ན་ད་དེ་གི་ག་རེ་ད་ཅིག་ག་རེ་ཁང་པའི་གདུང་མ་འདེགས་བྱེད་ཀྱི་ཀ་བ་འདྲ་པོ་ཆགས་ཏེ་ཀ་བ་བཞི། དམངས་གཙོ་ལ་ཀ་བ་གསུམ་ནས་ཟེར་བ། ཀ་བ་གསུམ། ཅིག་ཁྲིམས་ཁང་དང་ག་རེ་སྤྱི་འཐུས་དེ་ཅིག་མང་པོ་ཨེཌ་མི་ནི་སི་ཊྲེ་ཤན་ཅིག་ཟེར། ད་ང་ནང་པ་ཀ་བ་བཞི་ཡོད་རེད། ཀ་བ་གཅིག་དེ་ཡོད་མ་རེད་ད། ཀ་བ་གཅིག་དེ་ཡོད་མ་རེད་ད། ག་རེ་དགེ་སློང་མ་ཡོད་མ་རེད་བ། བོད་ལ་ནང་པ་སངས་རྒྱས་པ་ཀ་བ་གཅིག་དེ་མེད་དུས་ཙང་ཁང་པ་འགྱེལ་འགྲོ་འགྱེལ་འགྲོ་བྱེད་ཀྱི་ཡོད་རེད། ད་ག་ད་གལ་ཆེན་པོ་ཆགས་བསྡད་ཡོད། So when in Buddha Dharma, when it's talked about the important basis or support for the practice of the Dharma, and by support it signifies that one is endowed with the favorable conditions for practicing Dharma, the leisure, which is to say that be free of the eight unfavorable conditions of there being no opportunity or time. And then along with the eight favorable conditions, the 10 prerequisites and so forth. So, out of the unfavorable conditions, what is being mentioned as being completely deprived of the Dharma is being born in situations of where barbaric or where that situations are heretic, that means absence of the Dharma, or in the opposite ways, being favorably born in more central places, central meaning central to the practice of the Dharma, availability of the Dharma. So, in this regard, both in the sutras as well as the sastras, it is mentioned that wherever there is the existence of the four followers, then the Dharma is present. And here the four followers simply meaning that of the Gelong and Gelongma and Genyen, that is Upasaka and Upasika. So Bhikshu and Bhikshuni and Upasaka and Upasika, the presence of the four is the basis for there being the presence of the Dharma. And also approaching it from another angle is that what constitutes or what is necessary for the Buddha Dharma to be sustained is there being the presence of the foundation of the Vinaya and the presence of the execution of the Vinaya rituals. And so, who upholds the Vinaya, the precepts, the Vinaya rules, and who maintains the Vinaya rituals connected with the Vinaya? Of course, done by the bhikshus and bhikshuni, and as well as supported by the upasaka and upasikas. So in this way, if it were a house, that in order to hold the beams, the four sort of cardinal pillars, the four main pillars. So this constitute the four main pillars. And I understand in the characteristic of democracy is something about the three pillars, executive, judiciary, and what have you. And so three pillars. And so here in the sort of Buddha Dharma, the foundation for the sustenance of the Buddha Dharma is the four pillars. So in Tibet, because of the absence of one pillar, the sort of the building is in a more shaky state. ཨོ་ད་དེ་ཡིན་དུས་ཙང་ནས། ད་བསྟན་པ་འཛིན་མཁན་རུ་ཆགས་བསྡད་ཡོད། བསྟན་པ་འཛིན་མཁན་ད་འཛམ་བུ་གླིང་འདིའི་ཐོག་ལ་ཡ། ད་བུད་མེད། འཛམ་བུ་གླིང་མིའི་ད་མིའི་གི་བརྒྱ་ཆ་རུ་བྱས་པ་ཡིན་ན་ད་བུད་མེད་བརྒྱ་ཆ་55་རེ་ག་རེ་ག་ཅིག་རེད་པ། ད་ཡག་པོ་དྲན་གྱི་མི་འདུག་ད་གང་ལྟར་55་བརྒྱ་ཆ་ཕྱེད་ལྷག་ཙམ་ཡོད་རེད། བརྒྱ་ཆ་ཕྱེད་ལྷག་ཙམ་ཡོད་པ་ཡིན་དུས་ཙང་ནས་བརྒྱ་ཕྱེད་ལྷག་ཙམ་ཅིག་བརྒྱ་དང་ཕྱེད་ལྷག་ཙམ་ཅིག་དེ་རིང་ཡིན་དུས་ཙང་ནས་དེ་གྲངས་འབོར་ཆ་ནས་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ནང་བཞིན་ཆོས་ལ་དད་པ་བྱེད་མཁན་དེ་ཚོ་ཡིན་ན་ཕལ་ཆེར་ད་བུད་མེད་གྲངས་འབོར་མང་ང་ཡོད་པའི་བཟོ་འདྲ་ཞིག་འདུག་བ། ད་བུད་མེད་གྲངས་འབོར་དེ་མང་ང་ཡོད་པའི་བཟོ་འདྲ་ཞིག་ད་མདོར་ན་སངས་རྒྱས་ཀྱི་བསྟན་པ་འདི་འཛིན་མཁན་ད་མི་ལ་ཆ་བཞག་པ་ཡིན་ན་ད་བུ་དང་བུ་མོ་གཉིས་ཡོད་རེད། ཕོ་དང་མོ་གཉིས་ཡོད་རེད། བྱས་ཙང་དེ་ཕོ་ཡི་གི་རྟེན་ལ་ཡང་སངས་རྒྱས་ཀྱི་བསྟན་པ་ཅིག་ད་ཆ་ཚང་ཡོད་པའི་སྐད་ཆ་རེད་ཅིག་རེད། བུད་མེད་ཀྱི་རྟེན་ལ་ཡང་ཅིག་སངས་རྒྱས་ཀྱི་བསྟན་པ་དེ་ཆ་ཚང་ལ་མ་ཚང་ལ་རུ་ཅིག་ག་རེ་རེད་ཟེར་ན་སངས་རྒྱས་ཀྱི་བསྟན་པ་དེ་ཆ་ཚང་མ་ཚང་ཟེར་དུས་ཙང་བསླབ་པ་གསུམ་གྱི་ཉམས་ལེན་ཆ་ཚང་བ་ཅིག་དགོས་ཀྱི་ཡོད་རེད། བསླབ་པ་གསུམ་གྱི་ཉམས་ལེན། བསླབ་པ་གསུམ་གྱི་ཉམས་ལེན་ཆ་ཚང་བ་ཅིག་ད་ལྟ་དཔེར་ན་བོད་ཀྱི་ད་བཙུན་མ་དེ་ཚོ་དང་དེ་ཚོའི་དབང་དུ་བྱས་པའི་བསླབ་པ་གསུམ་གྱི་ཉམས་ལེན་ཆ་ཚང་བ་ཅིག་མེད་པ་འདྲ་ཅིག་ད་ཆ་ཚང་བ་མེད་པ་འདྲ་ཅིག་འདུག་ཟེར། བྱས་ཙང་ད་དེ་གིས་སངས་རྒྱས་ཀྱི་བསྟན་པ་ཆ་མ་ཚང་བ་ཆགས་འགྲོ་གི་ཡོད་རེད། བུད་མེད་ཀྱི་རྟེན་ལ་སངས་རྒྱས་ཀྱི་བསྟན་པ་ཆ་མ་ཚང་བ་ཆགས་འགྲོ་གི་ཡོད་རེད། བྱས་ཙང་དེ་ཅིག་གོ་གལ་ཆེན་པོ་རེད་ཅིག་དང་། ཨ་ནི་ང་ཚོའི་ཅིག་ག་ཞུ་བ་ད་རྩ་བ་ཆེན་པོ་རེད་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས། ཨ་ནི་ད་ལྟ་འདི་འདྲའི་ཅིག་གི་བསླབ་པ་གསུམ་གྱི་ཉམས་ལེན་ཡོངས་སུ་རྫོགས་པ་ཅིག་ཡོང་ཡག་ཅིག་གི་མཐུན་རྐྱེན་འདི་འདྲ་བཟོས་པ་ཡིན་དུས་ཙང་ནས། ཨ་ནི་མ་འོངས་པ་ལ་ཡང་དངོས་གནས་ཅིག་བསླབ་པ་གསུམ་གྱི་ལམ་ཡོངས་སུ་རྫོགས་པ་ཅིག་ཡོང་ཡག་ཅིག་དང་། སངས་རྒྱས་ཀྱི་བསྟན་པ་ག་རེ་ཞུ་ཡོངས་སུ་རྫོགས་པ་ཅིག་ད་འཛིན་སྐྱོང་སྤེལ་གསུམ་བྱས་ནས་བསྟན་པ་འཛིན་པའི་གི་ད་སྐྱེས་བུ་ཆེན་པོ་མང་པོ་ཅིག་ང་ཚོ་བཙུན་མའི་སྡེ་འདི་ནས་ཐོན་ཐུབ་ཡག་དང་། ད་ནང་བཞིན་གྱི་འགྲོ་བའི་དོན་རླབས་པོ་ཆེ་སྐྱོང་ཐུབ་ཡག་གི་གང་ཟག་མང་པོ་འབྱུང་ཐུབ་པའི་ངས་རེ་བ་དང་སྨོན་ལམ་དུ་ཞུ་གི་ཡོད། མང་པོ་ཞེ་དྲག་བཤད་ཡ་མི་འདུག་བདེ་པོ་ཞེ་དྲག་མི་འདུག་བྱས་ཙང་ད་དེ་ག་ཚོད་མཚམས་བཞག་ན་ད་ས་བ་མང་ག་ལམ། ད་ད་ཤུ་བམ། So when we talk in terms of upholding the Dharma and the opportunity to uphold the Dharma, in today's world, of course, the women folks play a very important role. In terms of population, I understand 55 or some percent of population of women, but anyway, whatever the specific number is, but it seems to be quite obvious that at least more than that 50% or half of the 100% are women folks. And then among practitioners of the Dharma, it appears that the greater number are that of female or women folks. And so, in this way, and today's situation has become significant. Now, in terms of whether that the women folks are completely equipped with upholding the Dharma or not, just as the male monastic Sangha is concerned, and present situation sort of among, for instance, Tibetan situations, that there isn't the complete facilities present for women to uphold the Dharma in its sort of totality in terms of the facilities and opportunities. So here you have a situation where that one has the opportunity to learn to uphold the Buddha Dharma in its sort of entirety. And because the distinction whether one is in a position to completely uphold the Dharma or not is dependent on whether the three trainings are present completely or not. And wherever the three trainings are present in its completeness, then there is the possibility of actually upholding the Dharma. So presently here is the opportunity to really thoroughly delve into upholding the three trainings and through that upholding the Buddha Dharma, and in future times become important, the upholders of the Dharma. And so with that sort of insight, I want to express my genuine aspirations, wishes that this place in due time, in the future, becomes the basis for producing eminent upholders of the Dharma, and so, and therefore the upholding and the flourishing of the Dharma is maintained. This is my aspiration, and this is my hope and also my prayer, and with that, there's no need to say more.